དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་སུ་སྦྱོར་ལམ་གྱི་རྟེན་བཤད་པ། ངོ་བོ་བཤད་པ། བློ་རིག་བཤད་པ། དྲང་ངེས་ལ་དཔྱད་པ་དང་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ། བློ་རིག་ལ་དཔྱད་པའི་སྐབས་སུ། མདོར་ན། རྒྱུན་ཞུགས་སོགས་རྟོགས་པ་སྔོན་དུ་སོང་བ་ཟེར་དུས། རྒྱུན་ཞུགས་འཕགས་པ། དེ་ནི་རང་ཉན་ཐོས་དགྲ་བཅོམ་པ་ལྟ་བུ། ཨ་ནི་རང་རྒྱལ་དགྲ་བཅོམ་པ་ལྟ་བུ། དེ་འདྲའི་གི་རྟོགས་པ་རྟོགས་དེ་ལ་ས་ཡོད་རེད། རྒྱུན་ཞུགས་སོགས་ཀྱི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་ནི་ཟེར་བ་རེད། དེ་ནི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་མངོན་དུ་གྱུར་སོང་ན། ཨ་ནི་རྣལ་འབྱོར་མངོན་སུམ་ཡིན་པ་ཡང་ཡོད་རེད་ཟེར་བ་རེད། མདོར་ན། རྒྱུན་ཞུགས་ཀྱི་རྟོགས་པ་མངོན་དུ་སོང་བའི་བྱང་སེམས་སྦྱོར་ལམ་པ། ཨ་ནི་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་གྱི་རྟོགས་པ་མངོན་དུ་སོང་བའི་བྱང་སེམས་སྦྱོར་ལམ། ཨ་ནི་རང་རྒྱལ་དགྲ་བཅོམ་གྱི་རྟོགས་པ་མངོན་དུ་སོང་བའི་བྱང་སེམས་སྦྱོར་ལམ་དེ་ཚོ་ལ། དེ་ནས་གང་ཟག་གི་བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་ཡིན་པ་ཡང་ཡོད་རེད་ཟེར་བ་རེད། བྱས་ཙང་མངོན་སུམ་ཡིན་ལ་རྣལ་འབྱོར་མངོན་སུམ་ཡིན་མཁན་གཅིག་གཞན་སེམས་ཤེས་པའི་མངོན་ཤེས་སུ་གྱུར་པའི་སྦྱོར་ལམ་ཡང་ཡོད་དོ་སྟེ། བྱང་སེམས་སྦྱོར་ལམ་ཡིན་མཁན། གཞན་སེམས་ཤེས་པའི་མངོན་ཤེས་ཡིན་མཁན་དེ་འདྲ་ཡང་ཡོད་རེད། ད་དེ་བློ་དེ་མངོན་སུམ་རེད། དེ་ནང་ནས་རང་རིག་མངོན་སུམ་ལ་འགྲོ་དགོས་རེད་ཟེར་བ་རེད། མདོར་ན་གཞན་སེམས་ཤེས་པའི་མངོན་ཤེས་སུ་གྱུར་པའི་སྦྱོར་ལམ་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་ཡིན་མཁན་གྱི་བྱང་སེམས་སྦྱོར་ལམ་དེ། ཨ་ནི་བློ་རིག་ག་རེ་རེད་ཟེར་ན། རྟོག་པ་རྟོག་མེད་གཉིས་ནང་ནས་རྟོག་མེད། རྟོག་མེད་ལ་དེ་ནས་འཁྲུལ་མ་འཁྲུལ་གཉིས་ཡོད་པའི་ནང་མ་འཁྲུལ་བ། མ་འཁྲུལ་བ་ལ་དེ་ནས་གཞན་སེམས་ཤེས་པའི་མངོན་ཤེས་དེ་ཡིན་པ་ཡིན་དུས་རང་རིག་མངོན་སུམ་གྱི་ཁོངས་སུ་གཏོགས་པ་རེད་ཟེར་བ་རེད། དེ་རེད། འོན་ཀྱང་དེས་ཆོས་ཉིད་མ་རྟོགས་ཟེར་ན་ད། དེ་ནས་གང་ཟག་གི་བ་རེད། འོན་ཀྱང་གཞན་སེམས་ཤེས་པའི་མངོན་ཤེས་ཡིན་མཁན་གྱི་བྱང་སེམས་སྦྱོར་ལམ་དེས་ཆོས་ཉིད་དོན་དམ་བདེན་པ་སྤྲོས་བྲལ་མ་རྟོགས་པ་རེད་ཟེར་བ་རེད། མ་རྟོགས་པ་རེད་དེ། ཡིན་ན་ཡང་སྦྱོར་ལམ་ཡིན་མཁན་གྱི་བྱང་སེམས། བྱང་སེམས་སྦྱོར་ལམ་ཡིན་མཁན་ཡིན་དུས། དེ་ནས་མདོར་ན་འོན་ཀྱང་དེས་ཆོས་ཉིད་མ་རྟོགས་ལ་ཟེར་དུས། གཞན་སེམས་ཤེས་པའི་མངོན་ཤེས་ཡིན་པའི་བྱང་སེམས་ཀྱི་སྦྱོར་ལམ་དེས་རྟོགས་བྱ་ཆོས་ཉིད་མ་རྟོགས་པ་རེད་ཟེར། ཡིན་ན་ཡང་བྱང་སེམས་ཀྱི་སྦྱོར་ལམ་ཡིན་ཆོག་གི་རེད་ཟེར་བ་རེད། ད་ཆོས་ཉིད་རྟོགས་པའི་བྱང་སེམས། ཆོས་ཉིད་རྟོགས་པའི་བྱང་སེམས་ཀྱི་སྦྱོར་ལམ་མཉམ་གཞག་དང་། ཆོས་ཉིད་རྟོགས་པའི་བྱང་སེམས་ཀྱི་སྦྱོར་ལམ་རྗེས་ཐོབ་དེ་ཚོ་ལ་མངོན་སུམ་མིན་པའི་ཁྱབ་པ་ཡོད་དོ་ཟེར་ན། མངོན་སུམ་མིན་པའི་ཁྱབ་པ། བཅད་ཤེས་ཡིན་པའི་ཁྱབ་པ་རེད་ཟེར་བ་རེད། མདོར་ན་དེ་ལྟར་རྒྱུན་ཞུགས་ཀྱི་སོགས་ཀྱི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་དེས་ཆོས་ཉིད་རྟོགས་དང་མ་རྟོགས་ཟེར་ན་ཆོས་ཉིད་མ་རྟོགས་ཟེར་ཡོད། ཡིན་ན་ཡང་རྣལ་འབྱོར་མངོན་སུམ་རེད་ཟེར་བ་རེད། ད་ཆོས་ཉིད་དང་སྤྲོས་བྲལ་དང་ཆོས་དབྱིངས་དུ་གཅིག་པ་རེད། བྱས་ཙང་ཆོས་ཉིད་རྟོགས་པའི་བྱང་སེམས་སྦྱོར་ལམ་མཉམ་གཞག་དང་གཅིག་བྱས། ཆོས་ཉིད་རྟོགས་པའི་བྱང་སེམས་སྦྱོར་ལམ་རྗེས་ཐོབ་ཡིན་མཁན་དེ་ལ་མངོན་སུམ་མིན་པའི་ཁྱབ་པ་ཡོད་དོ་ཟེར་ན་མངོན་སུམ་མིན་པའི་ཁྱབ་པ་རེད། བཅད་ཤེས་ཡིན་པའི་ཁྱབ་པ་རེད་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་ཨ་ནི་བྱང་སེམས་སྦྱོར་ལམ་དེ་ལ་བློ་རིག་རྩད་གཅོད་བཏང་ན་འདི་འདྲའི་མང་པོ་ཡོད་རེད། ད་བཞི་པ་གྲངས་ངེས་རེད། བཞི་པ་སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞིར་གྲངས་ངེས་པ་ནི་ཟེར་བ་རེད། ཐེག་ཆེན་གྱི་སྦྱོར་ལམ་མཉམ་གཞག་དེ་ལ། ད་ཐེག་ཆེན་སྦྱོར་ལམ་དེ་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་རེད། མཉམ་གཞག་གི་སྐབས་སུའང་བཞིར་གྲངས་ངེས། རྗེས་ཐོབ་ཀྱི་སྐབས་སུ་བཞིར་གྲངས་ངེས་པ་བཤད་པ་རེད། བྱས་ཙང་ཐེག་ཆེན་གྱི་སྦྱོར་ལམ་མཉམ་གཞག་དེ་ལ་དྲོད་སོགས་བཞི་བཞིར་ཟེར། བཞི་དང་པོ་དེ་ཐལ་བ་རེད་གསུང་གི་འདུག་མ་དག་པ་རེད་གསུང་གི་འདུག་བྱས་འདི་ལྐོག་གྱུར་རེད། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་མཉམ་གཞག་དེ་ལ་དྲོད་སོགས་ཏེ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞིར་གྲངས་ངེས་པ་རེད་ཟེར་བ། རྒྱུ་མཚན། ཐེག་ཆེན་གྱི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེའི་སྤང་བྱ་ལ་གཟུང་འཛིན་རྣམ་རྟོག་བཞི་ཡོད་རེད་ཟེར། གཟུང་རྟོག་ལ་ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་འཛིན་རྟོག་ལ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ། དེ་འདྲའི་རྣམ་རྟོག་བཞི་ཡོད་པ་ཡིན་དུས། ཨ་ནི་སྤང་བྱ་རྣམ་རྟོག་བཞི་ཡོད་པ་ཡིན་དུས། དེ་ནས་གཉེན་པོ་སྦྱོར་ལམ་མཉམ་གཞག་ཡེ་ཤེས་ཡང་བཞིར་གྲངས་ངེས་པ་རེད་ཟེར་བ་རེད། ད་གྲངས་ངེས་དུས། དེ་ནས་སྤང་བྱ་ཀུན་ཉོན་གཟུང་རྟོག་གི་སྤང་མཁན་དྲོད། ཨ་ནི་རྣམ་བྱང་གཟུང་རྟོག་སྤང་མཁན་རྩེ་མོ། འཛིན་རྟོག་རྫས་འཛིན་རྟོག་པ་སྤང་མཁན་དེ་ནི་རྩེ་མོ། སྤྲུལ་པ་བཟོད་པ། ཨ་ནི་བཏགས་འཛིན་རྟོག་པ་སྤོང་མཁན་ཆོས་མཆོག་ལྟ་བུ་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དག་ལ་དྲོད་སོགས་ཏེ། དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་རུ། དེ་ནས་གྲངས་མཐའ་གཅིག་ཏུ་ངེས་པ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ལྟ་བུའི་དྲོད་སོགས་བཞི་པོ་གི་སྤང་བྱ་གཟུང་འཛིན་གྱི་རྣམ་པར་རྟོག་པ་སྟེ། ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་བཞིར་གྲངས་ངེས་པ་རེད། བྱས་ཙང་སྤང་བྱ་ལ་བཞི་ཡོད་པ་ཡིན་དུས་གཉེན་པོ་སྦྱོར་ལམ་མཉམ་གཞག་ལ་ཡང་བཞི་དགོས་རེད་ཟེར་བ་རེད། རྒྱུ་མཚན་གཅིག་རེད། ཨ་ནི་རྒྱུ་མཚན་གཉིས་པ། ཡུལ་གཟུང་འཛིན་རང་བཞིན་མེད་པ་ལ་འཛིན་ཟེར། གཟུང་བ་ཟེར་དེ་མ་དག་པ་རེད་གསུང་གི་འདུག་འཛིན་རྒྱག་པ་རེད་གསུང་གི་འདུག་ཨ་ནི་ཡུལ་གཟུང་འཛིན་རང་བཞིན་མེད་པ། ཡུལ་གཟུང་བ་རང་བཞིན་མེད་པ། ཡུལ་འཛིན་པ་རང་བཞིན་མེད་པ་ལ་ངེས་ཤེས་འདྲེན་ཚུལ་རྣམ་པ་བཞི་ཡོད་རེད། ཡུལ་གཟུང་བ་རང་བཞིན་མེད་པ་དང་ཡུལ་འཛིན་པ་རང་བཞིན་མེད་པ་ལ། དེ་ནས་ངེས་ཤེས་འདྲེན་ཚུལ་མ་འདྲ་བ་བཞི་ཡོད་པ་ཡིན་དུས། ཨ་ནི་སྦྱོར་ལམ་མཉམ་གཞག་ལ་གྲངས་བཞིར་གྲངས་ངེས་ཀྱི་རེད་ཟེར་བ་རེད། སྦྱོར་ལམ་མཉམ་གཞག་དེ་གིས་ཡུལ་གཟུང་འཛིན་རང་བཞིན་མེད་པ་ལ་ངེས་ཤེས་བཞི་འདྲེན་གྱི་ཡོད་རེད། འདིའི་རྒྱུ་མཚན་གྱི་ཐོག་ནས་ཡང་སྦྱོར་ལམ་མཉམ་གཞག་ལ་བཞིར་གྲངས་ངེས་པ་རེད་ཟེར་བ་རེད། ངེས་ཤེས་འདྲེན་ས་འདྲ་པོ་དེ་རྗེས་ཐོབ་ཀྱི་སྐབས་རེད། རྗེས་ཐོབ་ཀྱི་སྐབས་སུ་ཡུལ་གཟུང་འཛིན་རང་བཞིན་མེད་པ་ལ་ངེས་ཤེས་མ་འདྲ་བ་བཞི་ཡོང་གི་རེད། འདི་མཉམ་གཞག་བཞི་གིས་བྱུང་བ་ཡིན་དུས་མཉམ་གཞག་དེ་ལ་དྲོད་སོགས་བཞིར་གྲངས་ངེས་པ་རེད་ཟེར་བ་རེད། འོ་ད་དེ་གི་མཉམ་གཞག་ལ་བཞིར་གྲངས་ངེས་པ་རེད། ད་གཉིས་པ་ཐེག་ཆེན་སྦྱོར་ལམ་གྱི་རྗེས་ཐོབ་དེ་ལ་ཡང་དྲོད་ལ་སོགས་པ་བཞིར་གྲངས་ངེས་པ་ཡིན་ཏེ་ཟེར་བ་རེད། ཐེག་ཆེན་སྦྱོར་ལམ་ཡིན་པའི་རྗེས་ཐོབ་དེ་ལ་ཡང་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞིར་གྲངས་ངེས་པ་ཡིན་ཏེ། ག་རེ་ཟེར་དུས། སེམས་ཅན་ལ་དམིགས་པའི་བསམ་སྦྱོར་མི་འདྲ་བ་བཞིར་གྲངས་ངེས་པའི་ཕྱིར་ཟེར་དུས། དེ་ནས་དེ་རེད་ཁ་སོ་རེད། དཔེར་ན་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་སེམས་མཉམ་པ་ཉིད་ལ་སོགས་པ་10་ཡོང་གི་ཡོད་རེད། དེ་སེམས་ཅན་ལ་དམིགས་པའི་བསམ་པ་ཟེར་བཤད་པ་རེད། ཨ་ནི་སྦྱོར་བ་མི་འདྲ་བ་བཞི་ཡོང་གི་རེད། ཡང་དམིགས་པ་སེམས་ཅན་ལ་ད་འདི་གི་དྲོད་ཆགས་སོང་རེད། དམིགས་པ་སེམས་ཅན་ལ་དམིགས་ནས་ཨ་ནི་རྣམ་པ་སེམས་མཉམ་པ་ཉིད་ལ་སོགས་པ་10་གང་རུང་ཡོང་གི་ཡོད་རེད། འདིའི་ཐོག་ནས་དྲོད་མ་ཡོང་རང་ཡོང་ཐུབ་པ་རེད། ཨ་ནི་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་དེ་ནས་རང་དགེ་བ་10་ལ་སྦྱོར། གཞན་མི་དགེ་བ་སྤོང་། མི་དགེ་བ་10་སྤོང་བཅུག་པ་ལ་སྦྱོར་ལ་སོགས་པ་དེ་ནས་གསུམ་གྱིས་བསྡུས་པ་ཡོང་གི་རེད། འདིའི་གི་རྩེ་མོ་བྱུང་བ་རེད། ཡང་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་དེ་ནས་རང་བདེན་པ་ཤེས་པ་ལ་སྦྱོར། གཞན་བདེན་པ་ཤེས་པ་ལ་སྦྱོར་ལ་སོགས་པ་གསུམ་ཡོད་རེད། འདིའི་གི་བཟོད་པ་བྱུང་བ་རེད། ཡང་དམིགས་པ་སེམས་ཅན་ལ་དམིགས་ནས་དེ་ནས་རྣམ་པ་རང་སྨིན་ཅིང་གྲོལ་བ་ལ་སྦྱོར། གཞན་སྨིན་ཅིང་གྲོལ་བ་ལ་སྦྱོར་བ་དེ་འདྲའི་གསུམ་ཡོད་རེད། འདི་གི་ཆོས་མཆོག་བཞག་པ་རེད། བྱས་ཙང་སེམས་ཅན་ལ་དམིགས་པའི་བསམ་སྦྱོར་མི་འདྲ་བ་བཞིར་གྲངས་ངེས་པ་ཡིན་དུས། སྦྱོར་ལམ་རྗེས་ཐོབ་དེ་ལ་ཡང་དྲོད་སོགས་བཞིར་གྲངས་ངེས་པ་རེད་ཟེར་བ་རེད། ཡང་ན་དེ་ནས་དཔེར་ན། དེ་ནས་ག་སོ་རེད། སྦྱོར་ལམ། ཐེག་ཆེན་སྦྱོར་ལམ་དྲོད་ཀྱི་སྐབས་སུ་ཕྱིར་མི་ལྡོག་པའི་རྟགས་11་ཐོབ་པ། ཨ་ནི། ཐེག་ཆེན་སྦྱོར་ལམ་རྩེ་མོའི་སྐབས་སུ་ཕྱིར་མི་ལྡོག་པའི་རྟགས་དྲུག་ཐོབ་པ། ཐེག་ཆེན་སྦྱོར་ལམ་བཟོད་པའི་སྐབས་སུ་ཕྱིར་མི་ལྡོག་པའི་རྟགས་གཉིས་ཐོབ་པ། ཐེག་ཆེན་སྦྱོར་ལམ་ཆོས་མཆོག་སྐབས་སུ་ཕྱིར་མི་ལྡོག་རྟགས་གཅིག་ཐོབ་པ་རེད། དེ་ཡིན་དུས་ཕྱིར་མི་ལྡོག་པའི་རྟགས་ཐོབ་ཚུལ་དེ་ནས་མ་འདྲ་བ་གྲངས་བཞིར་ངེས་པ་ཡིན་དུས་བྱང་སེམས་སྦྱོར་ལམ་དེ་ལ་ཡང་གྲངས་བཞིར་ངེས་ཀྱི་རེད་ཟེར་བ་རེད། ཡང་ན་རྩེ་སྦྱོར་ཐོབ་ཚུལ་ཟེར། དཔེར་ན་དེ་ནས་རྟགས་ཀྱི་རྩེ་སྦྱོར། རྣམ་འཕེལ་གྱི་རྩེ་སྦྱོར། བརྟན་པའི་རྩེ་སྦྱོར། སེམས་ཀུན་གནས་ཀྱི་རྩེ་སྦྱོར་ཏེ། རྩེ་སྦྱོར་ཐོབ་ཚུལ་མི་འདྲ་བ་བཞིར་གྲངས་ངེས་པ་ཡིན་དུས། སྦྱོར་ལམ་རྗེས་ཐོབ་དེ་ལ་ཡང་བཞིར་གྲངས་ངེས་ཀྱི་རེད་ཟེར་བ་རེད། དཔེར་ན་རྟགས་ཀྱི་རྩེ་སྦྱོར་ཐོབ་ཡོང་དུས་དྲོད། རྣམ་འཕེལ་གྱི་རྩེ་སྦྱོར་ཐོབ་ཡོང་དུས་རྩེ་མོ། བརྟན་པའི་རྩེ་སྦྱོར་ཐོབ་ཡོང་དུས་གོང་ལ་བཟོད་པ། སེམས་ཀུན་གནས་ཀྱི་རྩེ་སྦྱོར་ཐོབ་ཡོང་དུས་གོང་ལ་དེ་ནས་ཆོས་མཆོག་ཟེར་ཡག་རེད། ད་འདི་བ་ལ་མ་ཡོང་གི་རེད། ད་ལྟ་ཕྱིར་མི་ལྡོག་པའི་རྟགས་ལ་སོགས་པ་དེ་ཚོ་བ་ལ་ཡོང་ཡ་རེད། སེམས་ཅན་ལ་དམིགས་པའི་བསམ་སྦྱོར་མི་འདྲ་བ་ཟེར་འདི་ཚོ་མང་ཆེ་སྐབས་བཞི་པ་དང་སྐབས་ལྔ་པའི་སྐད་ཆ་རེད། ཨ་ནི་བ་ལ་ཡོང་བསྡད་ཀྱི་རེད། ད་གང་ལྟར་ང་ཚོ་ད་ལྟ་འདི། བྱང་སེམས་སྦྱོར་ལམ་རྗེས་ཐོབ་དེ་ལ་ཡང་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞིར་གྲངས་ངེས་པ་རེད། ག་རེ་རེད་ཟེར་དུས་གོང་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ཚུལ་མ་འདྲ་བ་བཞི་ཡོད་རེད་ལ། ཨ་ནི་རྩེ་སྦྱོར་ཐོབ་ཚུལ་མ་འདྲ་བ་བཞིར་གྲངས་ངེས་པ་ཡིན་དུས། སྦྱོར་ལམ་རྩེ་སྦྱོར་རེད། སྦྱོར་ལམ་ཡིན་པའི་རྩེ་སྦྱོར་ཐོབ་ཚུལ། སྦྱོར་ལམ་རྩེ་སྦྱོར་ཐོབ་ཚུལ་མ་འདྲ་བ་བཞིར་གྲངས་ངེས་པ་ཡིན་དུས། རྗེས་ཐོབ་སྦྱོར་ལམ་དེ་ལ་ཡང་གྲངས་བཞིར་ངེས་པ་རེད་ཟེར་བ་རེད། འོ་ད་འདི་གི་ཨ་ནི་འདི་བར་དུ་དམིགས་པ་དང་ནི་རྣམ་པ་དང་ཞེས་པའི་སྐབས་ཀྱི་སྦྱོར་ལམ་གྱི་རྟེན་ངོ་བོ་བློ་རིག་གྲངས་ངེས་དེ་ཚོ་ཐག་བཅད་པ་རེད། ད་དེ་ནི་ཡོངས་འཛིན་ཐག་བཅད་དགོས་རེད། སེམས་མི་དགོངས། སེམས་མི་དགོངས་པ་ཉིད་ལ་སེམས་མི་དགོངས་ཟེར་དུས། དེ་ནི་ད་མ་རེད། ང་རེད། སེམས་མི་དགོངས་པ། སེམས་མི་དགོངས་པ་ཉིད་ལ་སོགས་ཞེས་པའི་སྐབས་སུ། ཨ་ནི་གཞུང་གི་བསྟན་ཚུལ། གཞུང་འདི་ད་ལྟ་རེད། སེམས་མི་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བཅས། དེའི་མི་མཐུན་ཕྱོགས་བར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། ཞེས་པའི་མངོན་རྟོགས་ཀྱི་གཞུང་གིས་ཨ་ནི་ཡོངས་འཛིན་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པ་རེད། བསྟེན་ཚུལ་དེ་འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་པོ་དེ་མཐུན་གྱི་ཡོད་མ་རེད། ད་དེ་རེད། ངག་དོན་ཟེར་ནས་ད་དེ་གཞུང་དེ་གི་ངག་དོན་བཤད་པ་རེད། ད་ལྟ་གཞུང་གི་བསྟན་ཚུལ་ཟེར་དུས་བསྟན་ཚུལ་ཟེར་ན་བཤད་ཚུལ་རེད། འཕགས་པ་གིས་གསུངས་ན་ཕྱི་ནང་གི་ཡོངས་འཛིན་གཉིས་ཀར་བཤད་ཀྱི་ཡོད་རེད་གསུངས། སློབ་དཔོན་གྱིས་གསུངས་ན་ཕྱིའི་ཡོངས་འཛིན་མ་གཏོགས་བཤད་ཀྱི་ཡོད་མ་རེད་གསུངས་པ་རེད། གང་ལྟར་གཞུང་གི་བསྟན་ཚུལ་ཟེར་ན་གཞུང་ད་ལྟའི་ཞུ་ཡོད་དེ་རེད། སེམས་མི་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བཅས་ལ་སོགས་པའི་མངོན་རྟོགས་ཀྱི་གཞུང་གིས་ཡོངས་འཛིན་བསྟན་ཚུལ། སེམས་མི་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བཅས་ལ་སོགས་པའི་གཞུང་གིས་ཨ་ནི་གཞུང་དེ་ཡི་ངག་དོན་བཤད་པ་གཉིས་ཡོད་པའི་ནང་ན་དང་པོ་ཨ་ནི་གཞུང་གི་བསྟན་ཚུལ་བཤད་པ་རེད། འཕགས་པའི་ལུགས་ལ་ཚིག་རྐང་དང་པོ་དང་ཟེར་ན་འཕགས་པ་རྣམ་གྲོལ་སྡེའི་ལུགས་ལ་ཚིག་རྐང་དང་པོ་སེམས་མི་དགོངས་པ་ཉིད་ལ་སོགས་ཞེས་པ་དེ་དང་། ཚིག་རྐང་གསུམ་པ་དེའི་མི་མཐུན་ཕྱོགས་བར་བ་གཉིས་ཀྱིས་ནང་གི་ཡོངས་འཛིན་ནི་སྙིང་རྗེ་ཆེན་པོ་བཤད་པ་རེད་ཟེར་བ་རེད། འཕགས་པ་གསུངས་ན་ཡོངས་འཛིན་ལ་གཉིས་ཡོད་རེད་ཟེར་བ་རེད། ཐེག་ཆེན་སྦྱོར་ལམ་པ་དེ་ཐེག་དམན་དུ་འགྲོ་མ་བཅུག་པར་བྱེད་མཁན་ཨ་ནི་དགེ་རྒན་གཉིས་ཡོད་རེད་ཟེར་བ་རེད། ནང་གི་དགེ་རྒན་སྙིང་རྗེ་རེད། ཕྱིའི་དགེ་རྒན་ནི་ཤཱཀྱ་ཐུབ་པ་རེད་ཟེར་བ་རེད། དེ་ནི་འདི་ཟེར་བ་རེད། ཁོང་གིས་འཕགས་པ་རྣམ་གྲོལ་སྡེས་གསུངས་ན། ཐེག་ཆེན་བྱང་སེམས་སྦྱོར་ལམ་པ་དེ་ཐེག་དམན་གྱི་ལམ་ལ་འགྲོ་མ་བཅུག་པར་བྱེད་མཁན་གྱི་ཨ་ནི་དགེ་རྒན་གཉིས་ཡོད་རེད་ཟེར་བ། ནང་གི་དགེ་རྒན་དང་ཕྱིའི་དགེ་རྒན། ད་ནང་གི་ཡོངས་འཛིན་ཟེར་ནང་གི་དགེ་རྒན་དེ་སྙིང་རྗེ་ཆེན་པོ་རེད་ཟེར་བ་རེད། ད་འདི་ཚིག་རྐང་དང་པོ་དང་གསུམ་པས་བཤད་པ་ཡིན་གསུངས་པ་རེད། ད་གཉིས་པ་ཕྱིའི་དགེ་རྒན་དེར་ཕྱིའི་ཡོངས་འཛིན། ཚིག་རྐང་གཉིས་པ་ངོ་བོ་ཉིད་མེད་སོགས་དོན་བྱེད་ཅེས་པ་དེ་དང་། ཚིག་རྐང་གསུམ་པ་དེའི་མི་མཐུན་ཕྱོགས་བར་བ་ཞེས་པ་གཉིས་ཀྱིས་ཕྱིའི་ཡོངས་འཛིན་ཟེར་ན་ཕྱིའི་དགེ་རྒན་དེ་བསྟན་པ་རེད་ཟེར་བ་རེད། ཕྱི་བྱས་ཙང་དེ་ཡིན་དུས་ད་ག་སོ་རེད། ཚིག་རྐང་གསུམ་པ་དང་གཉིས་ཆ་ལ་སྦྱར་དགོས་ཀྱི་རེད། དེ་ནས་ག་སོ་རེད། ཚིག་རྐང་གསུམ་པ་དེ་ཡོངས་འཛིན་གཉིས་ཀ་ལ་སྦྱར་དགོས་རེད། དཔེར་ན་ནང་གི་ཡོངས་འཛིན་གྱི་བར་ཆད་མེད། ད་ག་བར་ཆད་མེད་པའི་ནང་གི་ཡོངས་འཛིན་ནི་སྙིང་རྗེ་ཆེན་པོ་དང་། བར་ཆད་མེད་པའི་ཕྱིའི་ཡོངས་འཛིན་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ལབ་ཀྱི་ཡོད་རེད། བྱས་ཙང་ཁོང་གིས་གཉིས་བཤད་པ་རེད། ད་ཡོངས་འཛིན་ཟེར་དེ་དགེ་རྒན་དེ་གཅིག་པ་རེད། ཨ་ནི་ནང་གི་ཡོངས་འཛིན་ཟེར་དེ་སྙིང་རྗེ་ལ་རེད། བྱས་ཙང་དེ་ཡིན་དུས་ཚིག་རྐང་གསུམ་པ་དང་ཚིག་རྐང་དང་པོ་དང་ཚིག་རྐང་གཉིས་པ་གཉིས་ཀྱིས་ནང་གི་ཡོངས་འཛིན་སྙིང་རྗེ་ཆེན་པོ་བསྟན། ཨ་ནི་ཚིག་རྐང་གཉིས་པ་དང་ཚིག་རྐང་གསུམ་པ་གཉིས་ཀྱིས་ཕྱིའི་ཡོངས་འཛིན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བསྟན་པ་ཡིན་ཟེར་བ་རེད། ཚིག་རྐང་བཞི་པ་རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཞེས་པ་དེ། ཐུན་མོང་གི་མིང་གི་ཐ་སྙད། ཕྱི་ནང་གི་ཡོངས་འཛིན་གཉིས་ཀ་གི་མིང་ཙམ་གསུངས་པ་རེད་ཟེར་བ་རེད། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཟེར་ཏེ། ཕྱིའི་ཡོངས་འཛིན་དང་ནང་གི་ཡོངས་འཛིན་གཉིས་ཀ་གི་མིང་ཐུན་མོང་དུ་བཤད། ཐུན་མོང་གི་མིང་ལ་ཡོངས་འཛིན་ཟེར་བར་བཤད་པ་རེད་ཟེར་བ་རེད། བྱས་ཙང་། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཞེས་པའི་ཚིག་རྐང་བཞི་པས། ཐུན་མོང་གི་མིང་གི་ཐ་སྙད་དེ། ཕྱི་ནང་གི་ཡོངས་འཛིན་གཉིས་ཀ་གི་ཐུན་མོང་གི་མིང་དེ་བསྟན་པ་ཡིན་ཟེར་བ་རེད། ཞེས་འཕགས་པ་རྣམ་གྲོལ་སྡེས་བཞེད་དོ་ཟེར་བ་རེད། འཕགས་པའི་གཞུང་གི་བསྟན་ཚུལ། ད་སློབ་དཔོན་གྱིས་ཟེར་ས་ཡོད་རེད། སློབ་དཔོན་གྱིས་ས་ཡོད་དུས་སློབ་དཔོན་གྱིས་ད་ལྟའི་གཞུང་རེད་བ། སེམས་མེད་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་ཅན། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ནི། ཞེས་པའི་གཞུང་འདིས་ཕྱིའི་ཡོངས་འཛིན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཁོ་ན་བསྟན་པ་ཡིན། བསྟན་པ་ལས་ཟེར་བ་རེད། བསྟན་པ་རེད་ཟེར་བ་རེད། ད་ཡིན་དུས་ཚིག་རྐང་དང་པོ་གསུམ་གྱིས་ཕྱིའི་ཡོངས་འཛིན་གྱི་ཁྱད་ཆོས་བཤད། ཨ་ནི་ཚིག་རྐང་བཞི་པ་དེ་གིས་ཕྱིའི་ཡོངས་འཛིན་དངོས་བཤད་པ་རེད་གསུང་གི་རེད། བྱས་ཙང་དེ་ཡིན་དུས་ཡང་ན་གཞུང་འདིས་ཟེར་དུས། གཞུང་འདིས་ཟེར་དུས་དེ་ནས་ཚིག་རྐང་བཞི་པ་གཅིག་པུ་ལ་འགྲོ་ན་ཡང་འགྲིག་གི་རེད། གཞུང་འདིས་ཟེར་དུས་ཚིག་རྐང་བཞི་ཆ་ལ་འགྲོ་ན་ཡང་འགྲིག་གི་རེད། ཡང་ན་སྐབས་ཐོག་ཁོ་ཡ་ངོ་མ་དེ་ཚིག་རྐང་བཞི་པ་རྐྱང་པ་ཡིན་དུས་ཚིག་རྐང་བཞི་པ་རྐྱང་པ་སྨོས་ན་འགྲིག་གི་རེད། སློབ་དཔོན་སེང་གེ་བཟང་པོས་རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཞེས་པའི་གཞུང་འདིས། ཨ་ནི་ཡོངས་འཛིན་གཉིས་ཀ་གི་ཐུན་མོང་གི་མིང་བཤད་པ་མ་རེད། ཕྱིའི་ཡོངས་འཛིན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་ན་བསྟན་པ་ལས་བསྟན་པ་ཡིན་ཟེར་བ་རེད། འོ་ན་ཚིག་རྐང་དང་པོ་གསུམ་དེ་ག་འདྲ་རེད་ཟེར་ན། ཚིག་རྐང་དང་པོ་གསུམ། སེམས་མེད་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན། དེ་ཡི་མི་མཐུན་ཕྱོགས་བོར་བ་ཞེས་པའི་ཚིག་རྐང་དང་པོ་གསུམ་གྱིས་ཁྱད་པར་གྱི་ཆོས་བསྟན་པར་བཞེད་དོ་ཟེར་ན། ཨ་ནི་ཕྱིའི་ཡོངས་འཛིན་གྱི་ཁྱད་ཆོས་ཡོན་ཏན་དེ་ཚོ་བཤད་པ་ཡིན་ཅེས་སློབ་དཔོན་སེང་གེ་བཟང་པོས་བཞེད་པ་རེད་ཟེར་བ་རེད། ད་འཕགས་པ་དང་སེང་གེ་བཟང་པོ་གཉིས་མ་མཐུན་པ་ཆགས་པ་རེད། སེང་གེ་བཟང་པོས་གསུངས་ན། ཚིག་རྐང་བཞི་པ་དེ་གིས་ཕྱིའི་ཡོངས་འཛིན་བཤད་པ་རེད། ཚིག་རྐང་དང་པོ་གཉིས་པ་གསུམ་གྱིས་ཕྱིའི་ཡོངས་འཛིན་གྱི་ཁྱད་ཆོས་བཤད་པ་ཡིན་ཟེར་བ་རེད། དེ་གི་མ་འདྲ་བྱུང་བ་རེད། ད་འདི་གཉིས་ཀར་གཞུང་གི་འཐད་ཕྱོགས་རེད་དེ་བ་རེད། གཉིས་ཀ་འགྲིག་དེ་བ་རེད། དེ་ལ་དགག་བྱ་གང་མེད་པ་རེད། ད་འཕགས་པ་རྣམ་གྲོལ་སྡེའི་དགོངས་པ་ལྟར་འགྲོ་ན་ཡང་འགྲིག་རེད། སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལྟར་འགྲོ་ན་ཡང་འགྲིག་གི་རེད། ད་གཉིས་པ་ངག་དོན་རེད་བ། ངག་དོན་ལ་ཟེར་བ་རེད། ངག་དོན་དེ་འདི་རེད། ཡིན་ན་ཡང་མངོན་རྟོགས་རྒྱན་གྱི་ངག་དོན་ལ་དེ་ནས་གང་རུང་ཅིག་སེང་གེ་བཟང་པོའི་འདོད་པ་ནང་བཞིན་སྦྱར་ན་ཏོག་ཙམ་འགྲིག་གི་ཡོད་ས་མ་རེད། དེ་གཉིས་པ་ངག་དོན་རེད་བ། སེམས་མེད་དགོངས་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་ཅན། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ནི། ཞེས་པའི་གཞུང་འདིའི་ངག་དོན་ལ། ཨ་ནི་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་འདི་འགྲེལ་པ་དོན་གསལ་ལ་ངག་དོན་དུ་སྦྱར་ན་སྐྱོན་ཡོད་ས་མ་རེད། མངོན་རྟོགས་རྒྱན་གྱི་རྩ་བ་ལ་སྦྱར་ན་སྐྱོན་ཡོད་རེད། བྱས་ཙང་འདི་ནི་མངོན་རྟོགས་རྒྱན་རྩ་བ་ལ་སྦྱར་རྒྱལ་བ་དེ། ཁྱད་པར་གསུམ་ལྡན་གྱི་མཆོག་གི་སྤྲུལ་སྐུ་ཞེས། ཁྱད་པར་གསུམ་ཟེར་ན་འདི་རེད་བ། ཁྱད་པར་གསུམ་དཔེར་ན། དེ་ནས་སེམས་ལ་ཤེས་རབ་ཀྱི་ཁྱད་ཆོས། སེམས་ལ་སྐྲག་སྣང་ཆེན་པོ་འབྲིང་ཆུང་ངུ་གསུམ་གང་ཡང་མེད་པ་ཅིག་ད་ཁྱད་པར་གསུམ་ཟེར་ན་འདི་ལ་ཁྱད་པར་གསུམ་ནི་ཤེས་རབ་ཀྱི་ཁྱད་པར། ད་ནི་ཁྱད་པར་གསུམ་ལྡན་ཟེར་ན་ཁྱད་པར་དེ་ཁྱད་ཆོས་རེད། ཤེས་རབ་ཀྱི་ཁྱད་ཆོས། ཆོས་སྟོན་པའི་ཁྱད་ཆོས། མི་མཐུན་ཕྱོགས། དེ་ནས་སྤངས་པའི་ཁྱད་ཆོས་ཟེར་ཁྱད་ཆོས་གསུམ་བྱུང་བ་རེད། ཤེས་རབ་ཀྱི་ཁྱད་ཆོས་ཟེར་དུས་གང་ལ། ཞེད་སྣང་ཆེན་པོ་འབྲིང་ཆུང་ངུ་གསུམ་གང་ཡང་མེད་པའི་ཤེས་རབ་ཅིག་ཡོང་དགོས་རེད། དེ་ཁྱད་ཆོས་གཅིག་རེད། ཚིག་རྐང་དང་པོའི་སེམས་མེད་དགོངས་པ་ཉིད་ལ་སོགས་ཟེར་བཤད་པ་རེད་བ། སེམས་མེད་དགོངས་པ་ཉིད་ལ་སོགས་ཟེར་ན། ཤེས་རབ་ལ་ཞེད་སྣང་ཆེན་པོ་འབྲིང་ཆུང་ངུ་གསུམ་ཆར་མེད་མཁན་གྱི་ཤེས་རབ་དེ་ཁྱད་ཆོས་དང་པོ། དེ་ནས་ཁྱད་ཆོས་གཉིས་པ་དེ་ཆོས་སྟོན་པའི་ཁྱད་པར་རེད། ཆོས་སྟོན་པའི་ཁྱད་ཆོས་ག་འདྲ་རེད་ཟེར་ན། ཆོས་བཤད་ས་ཁོ་གི་ བསམ་པ་དང་། བསམ་པ་ནང་བཞིན་བྱས་ནས་ཆོས་སྟོན་པ་ཆོས་སྟོན་ས་གི་སློབ་མ་གི་བསམ་པ་ག་འདྲས་ཡོད་པ་ན་ཧ་གོ་ནས་དེ་ནི་སྟོང་པ་ཉིད་ཀྱི་ཆོས་བསྟན། དེ་ནས་དགེ་བའི་རྩ་བ་དེ་སངས་རྒྱས་ས་ལ་བསྔོ་དགོས་པར་ཚུལ་ལ་སོགས་པ་བསྟན་པ་ཡིན་དུས། དེ་འདྲ་དེ་ཆོས་སྟོན་པའི་ཁྱད་པར་རེད་ཟེར་བ་རེད། ད་སྤང་བྱ་སྤངས་པའི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཁ་གཏད་སེར་སྣ་ཚུལ་འཆལ་ལ་སོགས་པའི་སྐྱོན་རྩ་ནས་མེད་པ་དེ་རེད། དེ་འདྲའི་ཁྱད་པར་གསུམ་དང་ལྡན་པའི་མཆོག་གི་སྤྲུལ་སྐུ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལྟ་བུ་ཆོས་ཅན་ཟེར་བ་རེད། འདི་ལ་ཁྱད་ཆོས་གསུམ་བཤད་དགོས་རེད། ག་རེ་ཟེར་ན། ཤེས་རབ་ཀྱི་ཁྱད་ཆོས། ཞེ་སྡང་ཆེན་པོ་འབྲིང་ཆུང་ངུ་གསུམ་ཆར་མེད་མཁན། ཆོས་སྟོན་པའི་ཁྱད་པར། ཨ་ནི་ཆོས་སྟོན་ས་སློབ་མ་གི་བསམ་བློ་དང་མཐུན་པའི་སྟོང་ཉིད་ཀྱི་ཆོས་སྟོན་པ། ཨ་ནི་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཕར་ཕྱིན་དྲུག་གི་ཁ་གཏད། དེ་ནི་སེར་སྣ་ཚུལ་འཆལ་ཁོང་ཁྲོ་ལ་སོགས་པ་མེད་པ་ཡིན་དུས་དེ་ནི་ཁྱད་ཆོས་གསུམ་ཚང་སོང་བ་རེད། དེ་འདྲའི་ཁྱད་ཆོས་གསུམ་ལྡན་ས། དེ་འདྲའི་ཁྱད་ཆོས་གསུམ་དང་ལྡན་པའི་མཆོག་གི་སྤྲུལ་སྐུ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཆོས་ཅན་ཟེར་བ་རེད། བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་ཏེ། བྱང་སེམས་སྦྱོར་ལམ་པ་དེ་ལ་ཐེག་ཆེན་གྱི་ཆོས་སྟོན་པའི་སྒོ་ནས། དེ་ནས་ཐེག་དམན་དུ་མི་ལྟུང་བར་ཟེར་ན། ཐེག་དམན་ལ་འགྲོ་མ་བཅུག་པར། ཐེག་ཆེན་དུ་ཡོངས་སུ་འཛིན་པར་བྱེད་པ་ག་དུས་ཡིན་ན་ཡང་ཐེག་པ་ཆེན་པོའི་ཉམས་ལེན་ལ་གནས་པར་བྱེད་མཁན་གྱི་དགེ་བའི་བཤེས་གཉེན་ཡོངས་འཛིན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་སྤྱིར་བཏང་ནས་དེ་འགྲེལ་པ་དོན་གསལ་ཙམ་ལ་སྦྱར་བཞག་པ་ཡིན་ན་འགྲིག་གི་ཡོད་རེད། རོང་སྟོན་ཆེན་པོས་ཡང་དེ་འདྲ་རང་གསུངས་འདུག་འདི་ངག་འདོན་དེ་རོང་སྟོན་ཆེན་པོས་གསུངས་འདུག་འགྲེལ་པ་དོན་གསལ་གྱི་དགོངས་པ་ལ་སྦྱར་ན་འགྲིག་གི་ཡོད་རེད། ཡིན་ན་ཡང་མངོན་རྟོགས་རྒྱན་གྱི་རྩ་བའི་ཚིག་རྐང་བཞི་པོ་དེའི་དགོངས་པ་ཡིན་ལབ་ན་ཏོག་ཙམ་འགྲིག་གི་ཡོད་མ་རེད་ཟེར་བ་རེད། ཡིན་ལབ་ན་དེ་འགྲིག་གི་མི་འདུག་གསུངས་པ་རེད། དེའི་ཡོངས་འཛིན་ཡིན་ན་ཟེར། བྱང་སེམས་སྦྱོར་ལམ་པ་དེའི་ཡོངས་འཛིན་ཡིན་ན། བྱང་སེམས་སྦྱོར་ལམ་པ་དེའི་ཕྱིའི་ཡོངས་འཛིན་ཡིན་དགོས་པས་ཁྱབ་པར་ཐལ། སྦྱོར་བ་དེ་ཟེར་ན་ད་ལྟའི་ངག་འདོན་གྱི་སྦྱོར་བ་དེ། དེ་ནས་སེམས་མེད་སྒོམ་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་བསྟན་ཅིང་། དེའི་མི་མཐུན་ཕྱོགས་བོར་བ་རྣམ་པ་ཀུན་ཏུ་ཡོངས་འཛིན་ཞེས་པ་དེའི་དོན་སྦྱོར་རམ་ངག་འདོན་ཡིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་ན་ཕྱིའི་ཡོངས་འཛིན་ཡིན་པས་ཁྱབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་པའི་སྐོར་ཡོད་མ་རེད། ག་རེ་ཟེར་ན། བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་མཁན་ཕྱིའི་ཡོངས་འཛིན་མ་ཡིན་མཁན་ཅིག་ཡོད་རེད་ཟེར་ན། སུ་རེད་ཟེར་ན་སྙིང་རྗེ་ཆེན་པོ་ཁོ་རེད་ཟེར། བྱས་ཙང་དེ་ནས་འདོད་ལབ་མི་རུང་སྟེ། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་པ་དེའི་ཐབས་སྙིང་རྗེ་ཆེན་པོ་དེ། ཨ་ནི་བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་པ་གང་ཞིག་ཁོ་ཡིན་ན་དེ་ནི་ཕྱིའི་ཡོངས་འཛིན་ཡིན་པས་ཁྱབ་པ་མ་ངེས་པ་རེད་ཟེར་བ་རེད། འོ་དེ་རེད། དེའི་ཐབས་སྙིང་རྗེ་ཆེན་པོས་མ་ངེས་སོ་ཟེར་ན། འོ་ན་དེ་ནས་སྙིང་རྗེ་ཆེན་པོ་ཆོས་ཅན། བྱང་སེམས་སྦྱོར་ལམ་པ་དེའི་ཕྱིའི་ཡོངས་འཛིན་ཡིན་པར་ཐལ། དེའི་ཡོངས་འཛིན་ཡིན་པའི་ཕྱིར་རྟགས་གསལ་དེ་འདྲས་འགྲོ་གི་རེད་ཟེར་བ་རེད། མདོར་ན། དེའི་ངག་འདོན་སྐབས་སུ། བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་ན་ཕྱིའི་ཡོངས་འཛིན་ནི་ཤཱཀྱ་ཐུབ་པ་ལྟ་བུ་ཡིན་པས་ཁྱབ་ཟེར་ཁས་ལེན་གྱི་འདུག་སྟེ། བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་ཡིན་ན་ཕྱིའི་ཡོངས་འཛིན་ཡིན་པས་ཁྱབ་པ་ཡོད་མ་རེད། ནང་གི་ཡོངས་འཛིན་ཡོད་རེད། དེ་ག་རེ་ཡིན་ཟེར་ན་སྙིང་རྗེ་ཆེན་པོ་དེ་རེད་ཟེར་བ་རེད། སྙིང་རྗེ་ཆེན་པོ་ཁོ་ཡོད་པ་ཡིན་ན་དེའི་རྐྱེན་གྱིས་ནས་ཐེག་དམན་ལ་འགྲོ་མ་བཅུག་པར་ཐེག་ཆེན་ལ་ཏག་ཏག་བསྡད་བཅུག་གི་ཡོད་རེད། དེ་འདྲས་རེད་ཟེར་བ་རེད། ད་རང་ལུགས་ག་འདྲ་བྱེད་ཀྱི་ཡོད་ཟེར་དུས། ཨ་ནི་འཕགས་པའི་རྣམ་གྲོལ་སྡེའི་དགོངས་པ་ལྟར་ཕྱིན་པ་རེད། རང་ལུགས་ལ་གཞུང་དེའི་ངག་དོན་ཟེར་དུས་སེམས་མེད་སྒོམ་པ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་བསྟན་ཅིང་། དེའི་མི་མཐུན་ཕྱོགས་བོར་བ་རྣམ་པ་ཀུན་ཏུ་ཡོངས་འཛིན་ཞེས་པ་དེའི་ངག་དོན་འདི་འདྲ་ཤེས་དགོས་རེད་ཟེར་བ་རེད། བྱང་སེམས་སྦྱོར་ལམ་པ་ཆོས་ཅན། ཐེག་དམན་སྦྱོར་ལམ་ལས་ཡོངས་སུ་འཛིན་པའི་སྒོ་ནས་ཁྱད་པར་འཕགས་པ་ཡིན་ཏེ་ཟེར་ན། དེ་ནས་ཐེག་དམན་གྱི་སྦྱོར་ལམ་དང་། ཐེག་དམན་གྱི་སྦྱོར་ལམ་ལས་ཡོངས་ཟེར་ན། དེ་ནས་བྱང་སེམས་སྦྱོར་ལམ་ཆོས་ཅན། ཁྱོད་ཐེག་པ་དམན་པའི་སྦྱོར་ལམ་ལས་ཡོངས་འཛིན་གྱི་སྒོ་ནས། ཡོངས་འཛིན་གྱི་ཁྱད་ཆོས་ཀྱི་སྒོ་ནས། ཡོངས་འཛིན་གྱི་ཁྱད་ཆོས་ཀྱི་སྒོ་ནས་ཁྱད་པར་འཕགས་པ་ཡིན་ཏེ་ཟེར་བ་རེད། མདོར་ན། བྱང་སེམས་སྦྱོར་ལམ་དེ། དེ་ནས་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་འཕགས་ཀྱི་རེད། ཁྱད་པར་འཕགས་པའི་འཕགས་ཆོས་གཅིག་ ཡོངས་འཛིན་དེ་རེད་ཟེར་བ། བྱས་ཙང་བྱང་སེམས་སྦྱོར་ལམ་པ་ཁྱོད་ཆོས་ཅན། ཐེག་དམན་སྦྱོར་ལམ་པ་ལས་ད་ད་རེས་གཉིས་ཆར་གང་ཟག་ལ་སྦྱར་བ་རེད། འགྲིག་ཡོད་རེད། སྦྱོར་ལམ་ལ་སྦྱར་ན་འགྲིག་གང་ཟག་ལ་སྦྱར། ད་རེས་གང་ཟག་ལ་སྦྱར་བ་རེད་བ། བྱང་སེམས་སྦྱོར་ལམ་པ་ཆོས་ཅན། ཁྱོད་ཐེག་དམན་སྦྱོར་ལམ་པའི་གང་ཟག་ལས། ཡོངས་འཛིན་གྱི་ཁྱད་ཆོས་ཡོད་པའི་སྒོ་ནས་ཁྱད་པར་དུ་འཕགས་པ་ཡིན་ཏེ། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་པ་ཁྱོད་ལ་ཕྱིའི་ཡོངས་འཛིན་ལ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དང་། རང་རྒྱུད་ཀྱི་ཐབས་མཁས་ཁྱད་པར་ཅན་ཏེ། རང་གི་སེམས་ཐོག་ལ་ཡོད་པའི་སྙིང་རྗེ་ཆེན་པོ་གཉིས་ཀྱིས། བྱང་སེམས་སྦྱོར་ལམ་པ་ཁྱོད་ཐེག་དམན་དུ་མི་ལྟུང་བར་སོང་། ཐེག་པ་དམན་པའི་ལམ་ལ་འགྲོ་མ་བཅུག་པར། ཐེག་ཆེན་དུ་ཡོངས་སུ་འཛིན་པ་དེ་རྟག་ཏུ་ཐེག་ཆེན་ལ་བདེ་བར་བྱེད་བཅུག་པའི་ཁྱད་ཆོས་ཡོད་མཁན་གྱི་སྦྱོར་ལམ་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནས་ཡོངས་འཛིན་ལ་མཐའ་དཔྱད་པ་རེད། མདོར་ན། སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལ། ཕྱིའི་ཡོངས་འཛིན་རྐྱང་པ་བསྟེན། འཕགས་པ་རྣམ་གྲོལ་སྡེའི་དགོངས་པ་ལ་ཕྱི་ནང་གི་ཡོངས་འཛིན་གཉིས་ཀར་བསྟེན་པ་རེད། རང་ལུགས་ལ་ཐེག་མཆོག་དེ་དེ་ནི་འཕགས་པ་རྣམ་གྲོལ་སྡེའི་སྟེང་དུ་ངོས་བཟུང་སོང་བ་རེད། ཡིན་ན་ཡང་འགྲེལ་པ་དོན་གསལ་ལ་སྦྱར་ན། སེང་གེ་བཟང་པོ་ནང་བཞིན་འགྲོ་གི་རེད། མངོན་རྟོགས་རྒྱན་གྱི་རྩ་བ་ལ་སྦྱར་བ་ཡིན་ན་ཨ་ནི་ད་ལྟའི་ངག་དོན་དེ་ཐོག་ལ་འགྲོ་དགོས་རེད། ད་གཞི་དང་དེ་ཡི་གཉེན་པོ་ཡི་ཞེས་པའི་སྐབས་སུ་རྟོག་པ་སྤྱིའི་རྣམ་གཞག་རྟོག་པ་སྤྱིའི་རྣམ་གཞག་དེ་ལས་སྐབས་འདིར་བསྟན། དེ་ནས་གཞི་དང་དེའི་གཉེན་པོ་ཞེས་པའི་སྐབས་ཀྱི་རྟོག་པ་ངོས་བཟུང་བ། ངོས་ཟིན་པའི་རྟོག་པ་དེ་གང་དང་གང་ཡིན་པ་གཏན་ལ་དབབ་པ་དེ་མཐའ་དཔྱད་པ་དང་། ཨ་ནི་ས་བཅད་གསུམ་ཡོད་པའི་ནང་དང་པོ། རྟོག་པ་སྤྱིའི་རྣམ་གཞག་ནི་ཡིན་ཟེར་བ་རེད། མདོ་སྡེ་རྒྱན་ལས། ད་བུམ་པ་ལྟ་བུ་ཡོད་པར་འཛིན་པའི་རྟོག་པ། རི་བོང་རྭ་ལྟ་བུ་མེད་པར་འཛིན་པའི་རྟོག་པ་ལ་སོགས་པའི་རྣམ་གཡེང་གི་རྣམ་རྟོག་དེ་ནི་10་གསུངས་འདུག་ཟེར་བ་རེད། དེ་ནས་མངོན་པ་ཀུན་བཏུས་ཀྱི་སྐབས་སུ་དེ་ནས་རྩ་བའི་རྣམ་པར་རྟོག་པ་10་གསུངས་འདུག་ཟེར། ཡིན་ན་ཡང་རྣམ་གཡེང་གི་རྣམ་རྟོག་དེ་སྦྱར་བ་ཡིན་ན། དེ་ནི་དྲུག་ཙམ་མ་གཏོགས་མེད་མཁན་ཅིག་འདུག་ད་ཡིན་ན་འདི་ལ་ཞིབ་འཇུག་བྱེད། མངོན་པ་ཀུན་བཏུས་ལས་རྩ་བའི་རྣམ་པར་རྟོག་པ་10་བཤད་པ་དང་ཟེར། འདི་ལ་ལྟ་རྒྱུ་བྱེད། ཨ་ནི་མཛོད་ཀྱི་སྐབས་སུ་ངེས་པར་རྟོག་པའི་རྟོག་པ། ངེས་པར་རྟོག་པའི་རྟོག་པ་ཟེར་ན། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་ཤེས་རབ་དེ་ཡུལ་ལ་གཡེང་འགྲོ་གི་ཡོད་རེད། དེ་ལ་ངེས་པར་རྟོག་པའི་རྟོག་པ་ཟེར་བ་རེད། རྗེས་སུ་དྲན་པའི་རྣམ་པར་རྟོག་པ་ཟེར་ན། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་དྲན་པ་དེ་མིང་ལ་མ་ལྟོས་པར་དོན་དྲན་གྱི་ཡོད་རེད། དེ་ལ་རྗེས་སུ་དྲན་པའི་རྣམ་པར་རྟོག་པ་ཟེར་གཉིས་བཤད་པ་དང་ཟེར་གཉིས་བཤད་པ་ལས། ལས་དེ་མ་རེད་གསུངས་འདུག་དང་རྒྱག་པ་རེད་གསུངས་འདུག་དང་ང་དང་། ཨ་ནི་མཛོད་ལས་ངེས་པར་རྟོག་པའི་རྣམ་པར་རྟོག་པ་དང་རྗེས་སུ་དྲན་པའི་རྣམ་པར་རྟོག་པ་གཉིས་བཤད་པ་དང་། ཨ་ནི་མངོན་རྟོགས་ཀྱི་སྐབས་འདིར་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་ཟེར་ཏེ། ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་སྟེ་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་ལ་སོགས་པ། མདོར་ན་གསུང་རབ་ནང་ཟེར་ན་གསུང་རབ་ཟེར་ནང་པའི་དེ་ནས་གཞུང་དེ་ཚོའི་ནང་དུ་རྟོག་པ་ཇི་སྙེད་གསུངས་པ། རྟོག་པ་ག་ཚོད་གསུངས་པ་ཐམས་ཅད་བསྡུས་ན་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པའི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་འདི་འདྲ་ཅིག་ཟེར་གི་རེད་ཟེར། དེ་ནས་བག་ཆགས་ཀྱི་དབང་གིས་ཟེར་ན་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་ན་བག་ཆགས་ཀྱི་དབང་གིས་ཟེར་དུས་བག་ཆགས་ཀྱི་རྐྱེན་བྱས་ནས་གཟུང་འཛིན་གཉིས་སུ་སྣང་བ་ཟེར་ན་ཡུལ་ཡུལ་ཅན་གཉིས་སུ་སྣང་བའི་དེ་ནས། ཁམས་གསུམ་པའི་རྣམ་པ་ཅན་ཟེར་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་ལས་བྱུང་བ་དེ་ཚོ་ཨ་ནི་ཡང་དག་མ་ཡིན་ཀུན་རྟོག་ཡིན་ཞེས་པ་རེད། དེ་མདོར་ན་དེ་ནི་རྩ་བའི་བག་ཆགས་ཀྱི་དབང་གིས་ཟེར་བ་རེད། བག་ཆགས་ཟེར་ན་གོམས་ཆ་རེད། སྐྱེ་བ་ཐོག་མ་མེད་པ་ནས་སེམས་ལ་གོམས་ཆ་ཅིག་ཡོད་པ་ཡིན་དུས། དེའི་རྐྱེན་བྱས་ནས་ཡུལ་ཡུལ་ཅན་གཉིས་སུ་སྣང་སོང་བ་རེད། དེ་འདྲའི་ཡུལ་ཡུལ་ཅན་གཉིས་སུ་སྣང་བའི་ཁམས་གསུམ་གྱི་སེམས་སེམས་བྱུང་དེ་ཚོ་དེ་ནི་ཡང་དག་མ་ཡིན་པའི་ཀུན་རྟོག་རེད་ཟེར་བ་རེད། མདོར་ན་བག་ཆགས་ཀྱི་དབང་གིས་གཟུང་འཛིན་གཉིས་སུ་སྣང་བའི་ཁམས་གསུམ་པའི་རྣམ་པ་ཅན་གྱི་སེམས་དང་སེམས་ལས་བྱུང་བ་ཟེར་ན། བག་ཆགས་ཀྱི་དབང་གིས་ཟེར་མཚམས་བཅད་བྱས། གཟུང་འཛིན་གཉིས་སུ་སྣང་བའི་ ཁམས་གསུམ་པའི་རྣམ་པ་ཅན་གྱི་སེམས་དང་སེམས་ལས་བྱུང་བ་གཅིག་བྱས་ན་སྟབས་བདེ་ས་རེད། མདོར་ན། རྒྱུ་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་པའི་གོམས་ཆ་དེའི་རྐྱེན་བྱས་ནས་ཟེར་བ་རེད། གཟུང་འཛིན་གཉིས་སུ་སྣང་བའི་ཁམས་གསུམ་གྱི་རྣམ་པ་ཅན་ཏེ། ཁམས་གསུམ་གྱི་སེམས་ཁམས་གསུམ་གྱིས་བསྡུས་པའི་ཡུལ་ཡུལ་ཅན་དུ་སྣང་བ་སྣང་བའི་སེམས་དང་སེམས་ལས་བྱུང་བ་ཐམས་ཅད་ཨ་ནི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཡིན་ཟེར་བ་རེད། ཨ་ནི་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེའི་མཚན་གཞི། སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་ཐམས་ཅད་རེད། དཔེར་ན་ཀ་བ་འཛིན་པའི་མིག་ཤེས་ཡིན་ནའི་རེད། དེ་ནས་འདས་པ་དྲན་པའི་བློ་ཡིན་ནའི་རེད། དེ་ནས་ཆོས་ཀྱི་སྐྱེ་མཆེད་འཛིན་པའི་ཡིད་ཀྱི་ཤེས་པ་ཡིན་ནའི་རེད། མདོར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་ཐམས་ཅད་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་རེད་ཟེར་བ་རེད། ག་རེ་ཟེར་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཤེས་པ་ཐམས་ཅད་ཁམས་གསུམ་གྱིས་བསྡུས་པ་ཡང་རེད། དེ་ནས་ཡུལ་ཡུལ་ཅན་གཉིས་སུ་སྣང་བ་ཡང་རེད། བག་ཆགས་ཀྱི་དབང་གིས་བྱུང་བ་ཡང་རེད་ཟེར་བ་རེད། ད་ག་ནང་བཞིན་ཐེག་དམན་སློབ་མི་སློབ་རྒྱུད་ཀྱི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཟེར་དུས། ཐེག་དམན་སློབ་པ་འཕགས་པའི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད། ཐེག་ཆེན་མི་སློབ་མ་ཐེག་དམན་མི་སློབ་དགྲ་བཅོམ་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཡང་དེ་ནས་ཡང་དག་མ་ཡིན་པའི་ཀུན་རྟོག་རེད་ཟེར་བ་རེད། དེ་ནས་ཐེག་ཆེན་སློབ་པ་ས་དང་པོ་ནས་བཟུང་ནས་དེ་ནས་ས་10་པའི་བར་གྱི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཡང་ཡང་དག་མ་ཡིན་པའི་ཀུན་རྟོག་རེད་ཟེར་བ་རེད། ཚང་མའི་སྟེང་དུ་གོང་གི་བག་ཆགས་ཀྱི་དབང་གིས་གཟུང་འཛིན་གཉིས་སུ་སྣང་བའི་ཁམས་གསུམ་པའི་རྣམ་པ་ཅན་གྱི་སེམས་དང་སེམས་ལས་བྱུང་བ་ཟེར་འདི་འགྲོ་གི་ཡོད་རེད། དེ་རེད། ད་དེ་ལ་དབྱེ་ན་ས་དེ་ལྟ་བུའི་ཡང་དག་མ་ཡིན་པའི་ཀུན་རྟོག་དེ་ལ་དབྱེ་ན། ཨ་ནི་གསུམ་ཙམ་ཡོང་སྲིད་ཀྱི་རེད་ཟེར། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་དང་གཅིག་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་དང་གཉིས། སྒྲ་དོན་འདྲེས་འཛིན་གྱི་རྟོག་པ་དང་གསུམ་བཅས་ཡོང་གི་རེད་ཟེར་བ་རེད། དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་མཁན་དེ། མངོན་ཞེན་མེད་པར་གཟུང་འཛིན་གཉིས་སུ་སྣང་བ་ཙམ། འདི་དོན་དག་དང་འབྲེལ་བ་བརྒྱབ་པ་རེད། གཟུང་འཛིན་གཉིས་སུ་མེད། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་མཁན་དེ་འབྲེལ་བ་བརྒྱབ་པ་རེད། མངོན་ཞེན་མེད་པར་ཟེར་དུས། མངོན་ཞེན་མེད་པ་ཟེར་ན་ཞེན་ཆགས་མེད་པ། དེ་རེད། མདོར་ན་རྣམ་རྟོག་མེད་པ་ཟེར། རྣམ་རྟོག་མེད་བཞིན་དུ་ཡུལ་ཡུལ་ཅན་གཉིས་སུ་སྣང་བ་ཙམ་དེ། ཨ་ནི་གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་གྱི་རེད་ཟེར། མདོར་ན་མངོན་ཞེན་མེད་པར་གཟུང་འཛིན་གཉིས་སུ་སྣང་བ་ཙམ་ཟེར་ན། རྣམ་རྟོག་མེད་བཞིན་དུ་ཡུལ་ཡུལ་ཅན་ཐ་དད་གཉིས་སུ་སྣང་བ་ཙམ་དེ། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་གྱི་རེད་ཟེར། དེ་སོ་སོའི་སྐྱེ་བོའི་རྒྱུད་ཀྱི་རྟོག་མེད་ཤེས་པ་ཐམས་ཅད་ད་ག་རང་རེད་ཟེར་བ་རེད། དཔེར་ན་གཟུགས་འཛིན་མིག་གི་རྣམ་ཤེས་ཡིན་ནའི་རེད། སྐད་འཛིན་མིག་གི་རྣམ་ཤེས་ཡིན་ནའི་རེད། ད་ག་ནང་བཞིན་རྟོག་མེད་ཟླ་བ་གཉིས་འཛིན་གྱི་མིག་ཤེས་ཡིན་ནའི་རེད། དེ་ནས་ལྗོན་ཤིང་འགྲོ་སྣང་གི་མིག་ཤེས་ཡིན་ནའི་རེད། ཚང་མ་དེ་ནས་ད་ལྟ་དེ་མངོན་ཞེན་མེད་བཞིན་དུ་གཟུང་འཛིན་གཉིས་སུ་སྣང་བ་ཙམ་རེད་ཟེར་བ་རེད། མངོན་ཞེན་མེད་པ་ཟེར་ན་དེ་རེད། མདོར་ན་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་མེད་པའི་ཞེས་པའི་དོན་དག་རེད། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ང་ཚོ་བྱས་ཙང་མངོན་ཞེན་མེད་པར་ཟེར་ན་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་གི་སྐྱོན་མེད་བཞིན་དུ་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ཙམ་དེ་དེ་རྟོག་པ་དང་པོ་དེ་རེད་ཟེར་བ་རེད། དཔེར་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་རྟོག་མེད་འཁྲུལ་པ་དང་མ་འཁྲུལ་བའི་ཤེས་པ་ཐམས་ཅད་དེའི་མཚན་གཞི་ཡིན་ཟེར་བ་རེད། ཨ་ནི། ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཀྱང་། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་མེད་པར། ཡུལ་ཡུལ་ཅན་ཐ་དད་གཉིས་སུ་སྣང་བ་ཙམ་ཡིན་ཟེར་བ་རེད། ཐེག་ཆེན་སློབ་པ་དེ་ལ་ས་དང་པོའི་རྗེས་ཐོབ། གཉིས་པའི་རྗེས་ཐོབ། གསུམ་པའི་རྗེས་ཐོབ། བཞི་པའི་རྗེས་ཐོབ། ལྔ་པའི་རྗེས་ཐོབ། དྲུག་པའི། བདུན་པ། བརྒྱད་པ། དགུ་པ། 10་པ་བར་དུ་འགྲོ་དགོས་རེད། ཨ་ནི་ཐེག་དམན་སློབ་མི་སློབ་ཀྱི་རྒྱུད་ཀྱི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཟེར་དུས། ཐེག་ཆེན་ད་ཐེག་ཆེན་མི་སློབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་ཐོབ་ཡེ་ཤེས་ཀྱི་རྗེས་ཐོབ་ཡེ་ཤེས་ཐམས་ཅད་དེ་ནས་ག་སོ་རེད། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པའི་སྐྱོན་དང་བྲལ་སོང་བ་རེད། དེ་མིན་གྱི་ཐེག་ཆེན་སློབ་པ་ཚང་མ་ལ་ཡོད་རེད། ཐེག་དམན་སློབ་པ་ཡིན་ནའི་རེད། མི་སློབ་པ་ཡིན་ནའི་རེད། མདོར་ན་ཐེག་ཆེན་ཐེག་དམན་སློབ་མི་སློབ་ཚང་མའི་རྒྱུད་ཀྱི་རྗེས་ཐོབ་ཀྱི་ཤེས་པ་ཐམས་ཅད་ཨ་ནི་གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་ནས་གཉིས་པ་དེ་རེད་བ། ད་ནི་གོ་བདེ་པོ་རེད་འདུག་ན། གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་ན། རྣམ་རྟོག་གི་སྐྱོན་མེད་པ་ལ་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ཙམ་གྱི་སྟེང་དུ་བཞག་དགོས་ཀྱི་ཡོད་རེད། ད་གཉིས་པ་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་ཟེར་མཁན་དེ་འགྲེལ་པ་བརྒྱབ་པ་རེད། ཡུལ་རྩིང་པོར་ཚོར་བའི་རྣམ་པ་ཅན་གྱི་སེམས་བྱུང་ཟེར། ཡུལ་ལ་ཟེར་ལ་དེ་ཐལ་བ་རེད་གསུངས་འདུག་ཡུལ་རང་བཞག་པར་གསུངས། ཡུལ་རྩིང་པོར་ཚོར་བའི། ད་ཡུལ་རྩིང་པོར་ཚོར་བ། ཡུལ་ལ་དཔྱད་པ་རགས་རགས་གཏོང་བའི་སེམས་བྱུང་ཅིག་ལ་ཟེར་དགོས་རེད། ཡུལ་ལ་དཔྱད་པ་ཞིབ་ཆ་གཏོང་བའི་སེམས་བྱུང་དེ་ལ། དེ་ནས་རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་འདུག་ཡུལ་ལ་དཔྱད་པ་རགས་རགས་གཏོང་མཁན་གྱི་སེམས་བྱུང་ལ་རྟོག་པ། ཡུལ་ལ་བརྟག་དཔྱད་ཞིབ་ཆ་བྱེད་མཁན་སེམས་བྱུང་ལ་དཔྱོད་པ་ཟེར་གྱི་རེད། ད་ལྟའི་འདི་གི་ཡུལ་རྩིང་པོར་ཚོར་བའི་རྣམ་པ་ཅན་ཟེར་ན་ཡུལ་ཙམ་ཚོར་བ་རེད། འདི་ཀར་ཡུལ་བུམ་པ་ཙམ་ཚོར་བ་རེད་མ་གཏོགས་བུམ་པ་ཡག་སྡུག་སྐད་ཆ་གང་མེད་པ་རེད། ད་བུམ་པ་ཙམ་ཚོར་བ་རེད། བུམ་པ་ཙམ་ཡུལ་རྩིང་པོར་ཚོར་བའི་ཟེར། ད་ཡུལ་རྩིང་པོར་ཚོར་བའི་རྣམ་པ་ཅན་གྱི་སེམས་བྱུང་སྟེ། ཡུལ་རགས་པ་འཛིན་པའི་ཡུལ་ལ་དེ་རེད་བ། ཡུལ་རྩིང་པོར་ཚོར་བའི་རྣམ་པ་ཅན་གྱི་སེམས་བྱུང་སྟེ། ཡུལ་ལ་བརྟག་དཔྱད་རོབ་ཙམ་རགས་པ་ཙམ་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྟོག་པ་ཟེར་གྱི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཆོས་མངོན་པ་ཀུན་བཏུས་ལས་ཟེར་བ་རེད། འདི་གི་ད། དཔེར་ན་བུམ་པ་བཙལ་བ་ཙམ་རེད་མ་གཏོགས་བུམ་པ་བཙལ་བ་ཙམ་ལ། དེ་ནས་དེ་རེད་ག་སོ་རེད། རགས་པར་ཚོར་བ་ཟེར་དགོས་རེད། རྩིང་པོར་ཚོར་བ་ཟེར་དགོས་རེད། གང་བུམ་པའི་དེ་ནས་ཁྱད་ཆོས་གསེར་དངུལ་ལ་བཟོས་བཞག་པ་དེ་འདྲས། ལྟོ་དང་ཕྱུ་པ་ཡག་སྡུག་ཡོད་མེད་ཟེར། དེ་འདྲས་ཀྱི་སྐད་ཆ་མེད་པ་ཅན་སྤྱིར་བཏང་བུམ་པ་ཙམ་ཚོར་བ་རེད། བྱས་ཙང་དེ་ཡིན་དུས་ཡུལ་རྩིང་པོར་ཚོར་བའི་རྣམ་པ་ཅན་གྱི་སེམས་བྱུང་ཟེར་ན། ཡུལ་དེ་རོབ་ཙམ་བརྟག་དཔྱད་བྱེད་མཁན་གྱི་ཡུལ་དེ་རོབ་ཙམ་བརྟག་དཔྱད་བྱེད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྟོག་དང་དཔྱོད་པ་རྩིང་ཞིབ་ཟེར་བའི་རྟོག་པ་རེད་ཟེར་བ། ཡང་ན་ཡུལ་ཙམ་ཚོར་མཁན་གྱི་ཡུལ་ཙམ་ཚོར་མཁན་དངོས་པོ་ཙམ་ཚོར་མཁན་བུམ་པ་ཙམ་ཚོར་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྟོག་པ་ཟེར་གྱི་རེད་ཟེར་བ་རེད། ད་འདི་ཁྱད་པར་འདྲ་བོ་དེ་ཁོ་བུམ་པ་ཙམ་ཚོར་བ་རེད། དངོས་པོ་ཙམ་ཚོར་བ་རེད་མ་གཏོགས་བུམ་པ་དེ་གསེར་དངུལ་ཟངས་ལྕགས་ལྟ་བུ་དེ་འདྲའི་ཡང་ཚོར་གྱི་ཡོད་མ་རེད། ཨ་ནི་བུམ་པ་དེ་བཟོ་ལྟ་ཡག་སྡུག་ལ་ཡང་དེ་འདྲ་ཡང་ཚོར་གྱི་ཡོད་མ་རེད། མདོར་ན་ཡུལ་དེ་རགས་པར་ཚོར་བ། ཡུལ་ལ་བརྟག་དཔྱད་རགས་པ་གཏོང་མཁན་གྱི་སེམས་བྱུང་དེ་ལ་ཨ་ནི་རྟོག་པ་ཟེར་གྱི་རེད་ཟེར། ཆོས་མངོན་པ་ཀུན་བཏུས་ལས། རྟོག་པ་གང་ཞེ་ན་ཟེར་ན། དེ་ནས་རྟོག་པ་གང་ཞེ་ན་ཟེར་དུས། རྟོག་དང་དཔྱོད་པ་རྩིང་ཞིབ་ཞེས་པ་ལྟ་བུའི་དཔྱོད་པའི་ཟླས་ཕྱེ་བའི་རྟོག་པ་དེ་གང་ཡིན་ཞེ་ན་ཟེར། དེའི་ལན་ལ། ཨ་ནི་སེམས་པ་དང་ཤེས་རབ་ལ་བརྟེན་ནས་ཟེར་དུས་འདི་མ་དག་པ་རེད་གསུངས་འདུག་སེམས་པ་ཟེར་དའོ། སེམས་པའི་ཟེར་དའོ་པ། དའོ་པ་འ་གི་གུ་འི་དེ་མ་དག་པ་རེད་ཟེར། དེའི་ཚབ་ལ་པ་པ་རྐྱང་བྱས་ད་ང་དང་ཆད་སོང་རེད། སེམས་པ་དང་བྱས། ཤེས་སྒྲིབ་མ་རེད་གསུངས་འདུག་སྒྲིབ་ཀྱི་ཚབ་ལ་རབ་དགོས་རེད་གསུངས་འདུག་འདི་ལྟ་མངོན་པ་ཀུན་བཏུས་ལ་ཡོད་པ་རེད། ཨ་ནི་སེམས་པ་དང་ཤེས་རབ་ལ་བརྟེན་ནས་ཞེས་འགྲོ་ནས་སེམས་པ་དང་ཤེས་རབ་ད་དེ། ཡུལ་ཚོར་སྟངས་དེ་སེམས་བྱུང་སེམས་པ་དང་སེམས་བྱུང་ཤེས་རབ་གཉིས་ལ་བརྟེན་ནས། འདི་ཅི་ཡིན་ཟེར། འདི་ག་རེ་རེད་ཟེར་ན། ཡུལ་ཚོར་གྱི་ཡོད་རེད། ཡུལ་ཀུན་ཏུ་ཚོར་བའི་ཡིད་ཀྱི་བརྗོད་པ་ས་རྣམ་རྟོག་རེད། འདི་ག་རེ་རེད་ཟེར་ན། ད་འདི་ག་རེ་རེད་ཟེར་ན། དེ་ནི་ཚོར་མཁན་གྱི་རྣམ་རྟོག་དེ་ལ། དེ་ནི་ཚོར་མཁན་གྱི་རྣམ་རྟོག་དེ་ལ། དེ་ནི་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་ཟེར་གྱི་རེད་ཟེར་བ་རེད། དེ་ནི་རྩིང་པའི་རྣམ་པ་ཅན་ཟེར་འདུག་དེ་ནི་སེམས་པ་དང་ཤེས་རབ་ལ་བརྟེན་ནས། སེམས་བྱུང་སེམས་པ་དང་སེམས་བྱུང་ཤེས་རབ་གཉིས་པོ་ལ་བརྟེན་ནས། དེ་ནི་འདི་ཅི་ཡིན་ཟེར་ནས་དངོས་པོ་ཙམ་ཀུན་ཏུ་ཚོར་བའི་ཡིད་ཀྱི་བརྗོད་པ་དེ་རྟོག་པ་དེ་ནི། ཨ་ནི་སེམས་རྩིང་པོར་ཚོར་བ། རགས་པར་ཚོར་བའི་རྣམ་པ་ཅན་གྱི་སེམས་བྱུང་རྟོག་པ་དེ་ཡིན་ཟེར་བ་རེད། བྱས་ཙང་འདི་སེམས་བྱུང་སེམས་པ་དང་། ཨ་ནི་སེམས་བྱུང་ཤེས་རབ་གཉིས་ལ་བརྟེན་ནས། འདི་ཅི་ཡིན་ཞེས་དངོས་པོ་ཙམ་བུམ་པ་ཙམ་ཚོར་བའི་ཡིད་ཀྱི་བརྗོད་པ་སྟེ་རྟོག་པ་དེ་ནི། དེ་ནི་སེམས་ རྩིང་པའམ། རགས་པ་ཙམ་ཚོལ་བའི་རྣམ་པ་ཅན་གྱི་རྟོག་པ་དེ་ཡིན་ཟེར་བ་རེད། འོ་དེ་འདྲ་རེད། ད་ང་ཚོ་རྟོག་པ་དང་པོ་དེ་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ཙམ་གྱི་སྟེང་དུ་བཞག་དགོས་རེད། རྟོག་པ་གཉིས་པ་དེ་ཡུལ་ལ་བརྟག་དཔྱད་རོབ་ཙམ་བྱེད་མཁན་ཅིག་ཡུལ་ཚོལ་བ་ཙམ་བྱེད་མཁན་ཅིག་དེ་འདྲའི་དེ་ལ་ཨ་ནི་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ། སེམས་རྩིང་པ་ཟེར་དུས་རྩིང་པ་ཟེར་ན་རགས་པ་ཞེས་པའི་དོན་དག་རེད། མདོར་ན་སེམས་རྩིང་པའི་རྣམ་པ་ཅན་ཟེར་དུས། ཡུལ་རོབ་ཙམ་ཚོལ་མཁན་གྱི་རྣམ་རྟོག་དེ། ཡུལ་རོབ་ཙམ་ཚོལ་མཁན་གྱི་རྟོག་པ་དེ། ཨ་ནི་སེམས་རྩིང་པའི་རྣམ་པ་ཅན་རྟོག་པ་ཟེར་གྱི་རེད་ཟེར་བ་རེད། འདི་ལ་ཡོང་དུས་སེམས་པ་དང་ཤེས་རབ་ལ་བརྟེན་ནས་ཀུན་ཏུ་ཚོལ་བའི་ཡིད་ཀྱི་བརྗོད་པ། ཡིད་ཀྱི་བརྗོད་པ་ཟེར་ན་རྟོག་པ་རེད། ཀུན་ཏུ་ཚོལ། འདི་ག་རེ་རེད་ཟེར། འདི་ག་རེ་རེད་ཟེར་ནས་རོབ་ཙམ་རགས་རགས་ཙམ་ཀུན་ཏུ་ཚོལ་བའི་རྟོག་པ་དེ་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་གསུམ་པ་དེ་ནམ་རྒྱུན་ཡོངས་གྲགས་དེར་ཚད་མའི་སྐབས་ལ་བཤད་དེ། མིང་ལ་བརྟེན་ནས་དོན་ལ་མངོན་པར་ཞེན་པ་ཟེར། ད་མིང་དོན་སྦྱར་ནས་འཛིན་པའི་བློ་དེ། མིང་དོན་སྦྱར་ནས་སྒྲ་དོན་འདྲེས་འཛིན་གྱི་བློ་ཟེར་དེ་རེད། མིང་དོན་སྦྱར་ནས་འཛིན་པའི་རྣམ་རྟོག་དེ་ལ་དེ་ནས་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཟེར་གྱི་རེད་ཟེར། མིང་ལ་བརྟེན་ནས་དོན་ལ་མངོན་པར་ཞེན་པ་ཟེར་དུས། མདོར་ན་མིང་དོན་སྦྱར་ནས་འཛིན་པ་རེད། མིང་དོན་སྦྱར་ནས་འཛིན་པའི་རྣམ་རྟོག་དེ་ཨ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད་ཟེར། དེ་འདྲ་ཡིན་པ་ཚད་མ་ཀུན། ཚད་མ་རྣམ་འགྲེལ་ལ་གསུངས་བཞག་འདུག་ཟེར་བ་རེད། དེ་རེད་ཁ་སོ་རེད། ཤེས་གང་གང་ལ་སྒྲ་དོན་འཛིན་ཟེར་ན། བུམ་འཛིན་རྟོག་པ་ལྟ་བུའི་ཤེས་པ་གང་ཞིག་གང་ལ་སྒྲ་དོན་འཛིན་དེ་ནི་སྟེ། ཡུལ་སྒྲ་དོན་དངོས་སུ་འཛིན་པའི་བློ་ཡིན་ཙང་། དེ་ལ་རྟོག་པ་ཡིན་ཏེ། བུམ་པ་ལ་རྣམ་རྟོག་ཡིན་ཟེར་བ་རེད། འདི་བསྟན་པ་རེད་ཟེར་བ་རེད། དེ་ལྟར་གསུམ་ཡོད་པ་ལས་དང་པོ། དེ་ནས་གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ནི། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། མངོན་ཞེན་མེད་པར་གཉིས་སུ་སྣང་བ་ཙམ་གྱིས་ཏེ། རྣམ་རྟོག་མེད་པར་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ཙམ་གྱིས། དེ་ནི་གནོད་ཉེས་པ་མི་བསྐྱེད་པས་ཟེར་ན་སྐྱོན་ཆེན་པོ་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ཆེད་དུ་གཉེར་ནས་སྤོང་མི་དགོས་ཟེར། དམིགས་བསལ་གཉེན་པོ་བསྟེན་ནས་བྱང་སེམས་རྣམས་ཀྱིས་སྤོང་དགོས་ཀྱི་ཡོད་མ་རེད་ཟེར་བ་རེད། མདོར་ན་ད་དེ་ལྟར་གོང་དུ་བཤད་པ་དེ་ལྟར་རྣམ་རྟོག་གསུམ་ཡོད་པ་དེ་ལས། རྣམ་རྟོག་དང་པོ་གཟུང་འཛིན་གཉིས་སུ་སྣང་བ་ཙམ་གྱི་རྟོག་པ་ཟེར་མཁན་དེ་ནི། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤང་བྱ་གལ་ཆེ་གི་མ་རེད་ཟེར་བ་རེད། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་དུས། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤོང་དགོས་ཀྱི་སྤང་བྱ་གལ་ཆེན་པོ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། སྤྱིར་བཏང་ནས་སྤོང་དགོས་ཀྱི་ཡོད་རེད། སྤོང་སྟངས་འདྲ་པོ་དེ་ཁོ་རང་རང་ཤུགས་ཀྱིས་སྤང་འགྲོ་གི་ཡོད་རེད། མ་གཏོགས་དམིགས་བསལ་གྱི་དེ་ནས་གཉེན་པོ་བསྟེན་བྱས་ནས་སྤང་དགོས་གང་ཡང་མ་རེད་ཟེར་བ་རེད། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་ཏེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སྤང་དགོས་ཀྱི་སྤང་བྱ་གལ་ཆེ་གང་ཡང་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། མངོན་པར་ཞེན་པ་མེད་པར་གཉིས་སུ་སྣང་བ་ཙམ་གྱིས་ཏེ། རྣམ་རྟོག་མེད་པར་ཡུལ་ཡུལ་ཅན་གཉིས་སུ་སྣང་བ་ཙམ་གྱིས་ཉེས་པ་མི་བསྐྱེད་པས་ཟེར་ན་སྐྱོན་ཆེན་པོ་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ཆེད་དུ་གཉེར་ནས་སྤོང་མི་དགོས་ཟེར་ན་དམིགས་བསལ་དུ་གཉེན་པོ་དེ་ནས་བསྒོམས་ནས་སྤོང་དགོས་ཀྱི་ཡོད་མ་རེད་ཟེར་བ་རེད། ཇི་སྲིད་གཉིས་སྣང་གི་བག་ཆགས་མ་སྤངས་པ་དེ་སྲིད་དུ་ཟེར་དུས། དེ་ནས་གཟུང་འཛིན་གཉིས་སྣང་གི་བག་ཆགས་སེམས་ལ་ཡོད་པ་དུས་དེ་སྲིད་དུ་ཟེར་བ་རེད། རང་གི་ངང་གིས་འབྱུང་བའི་ཐབས་ཤེས་ག་ཚོད་བྱས་ན་ཡང་། ཨ་ནི་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་རང་ཤུགས་ཀྱིས་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། བག་ཆགས་མ་སྤངས་ན་གཉེན་པོ་ག་ཚོད་བསྒོམས་ན་ཡང་གཟུང་འཛིན་གཉིས་སུ་སྣང་བ་དེ་སྤོང་ནུས་ཀྱི་མ་རེད་ཟེར་བ་རེད། གཟུང་འཛིན་གཉིས་སྣང་གི་བག་ཆགས་དེ་སྤངས་པ་ཡིན་ན། དེ་ནི་སྤང་ཐུབ་པ་ཡིན་ན་ཟེར། སྤང་ཐུབ་པ་ཡིན་ན་རང་གི་ངང་གིས་ལྡོག་པས་ཟེར་ན། ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་ཁོ་རང་ཁོ་རང་གིས་འགག་འགྲོ་གི་རེད་ཟེར་བ་རེད། བྱས་ཙང་ལོགས་སུ་སྤོང་མི་དགོས་ཟེར། ཨ་ནི་གཟུང་འཛིན་གཉིས་སྣང་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་སྤང་གི་ཡིན་ཟེར་ནས་གཉེན་པོ་ཟུར་དུ་བསྟེན་ནས་ཟུར་དུ་སྤང་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་རེད། ལྷག་པར་དུ་དེ་ནས་ མོས་བསྔོ་ཡི་རང་མོས་པ་སྒོམ་ལམ་བསྔོ་བ་སྒོམ་ལམ་རྗེས་སུ་ཡི་རང་སྒོམ་པོ་སྒོམ་པོ། མོས་པ་སྒོམ་ལམ་གཅིག་རྗེས་སུ་བསྔོ་བ་སྒོམ་ལམ་གཉིས། རྗེས་སུ་ཡི་རང་སྒོམ་ལམ་གསུམ་ཆར་ཡང་ཨ་ནི་གཟུང་འཛིན་གཉིས་སུ་སྣང་བ་ཙམ་དེ་ཡོད་རེད། ཡུལ་གཞན་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནི་སྤོང་དགོས་ཡས་གང་ཡོད་མ་རེད། གཉེན་པོ་ལ་ཡང་ཡོད་རེད་ཟེར་གོ་རེད། དཔེར་ན་མོས་པ་སྒོམ་ལམ་ཟེར་དེ་འདི་འདྲ་བ། ལུང་རིགས་གཉིས་ལ་བརྟེན་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། རང་གཞན་རང་དོན་གཞན་དོན་གཉིས་དོན་ཐམས་ཅད་ཀྱི་འབྱུང་གནས་སུ་མཐའ་གཅིག་ཏུ་ངེས་པར་འཛིན་པའི་དད་པ་ཅིག་ཡོད་རེད། དེ་ལ་བསྔོ་བ་སྒོམ་ལམ་ཟེར་གི་མོས་པ་སྒོམ་ལམ་ཟེར་གི་རེད་བ། དེ་རེད་བ་ག་སུ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཟེར་གི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། རང་དོན་རང་གི་དོན་འབྱུང་བའི་འབྱུང་གནས། གཞན་གྱི་དོན་འབྱུང་བའི་འབྱུང་གནས། གཉིས་ཀ་གི་དོན་འབྱུང་བའི་འབྱུང་གནས་ཡིན་པར་མཐའ་གཅིག་ཏུ་ཡིད་ཆེས་པའི་དད་པ་དེ་ལ་མོས་པ་སྒོམ་ལམ་ཟེར་གི་རེད། འདི་མོས་པ་སྒོམ་ལམ་དེ་ལ་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་འདྲ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་སྤོང་དགོས་གལ་ཡོད་མ་རེད་ཟེར་བ་རེད། སྤོང་དགོས་གལ་ཡོད་རེད། གཉེན་པོ་ལ་ཡང་ཡོད་རེད་ཟེར་བ་རེད། བསྔོ་བ་སྒོམ་ལམ་ཟེར་དུས་དེ་རེད་བ། དེ་ནས་དགེ་བ་བསགས་ཚད་ཐམས་ཅད་དགེ་བ་བསགས་ཚད་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྱུར་ཡས་ཀྱི་སེམས་ཀྱི་རེ་བ་ཡོད་པ་དེ་ལ་ཟེར་གྱི་རེད། འདི་ལ་ཡང་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ཡོད་རེད། རྗེས་སུ་ཡི་རང་སྒོམ་ལམ་ཟེར་དུས་འདི་རེད་བ། དེ་རེད་ག་སོ་རེད། རང་དང་གཞན་གྱི་དགེ་བ་ཐམས་ཅད་ལ་དགའ་བ་སྒོམ་པར་བྱེད་པའི་དད་པ་ཅིག་ཡོད་རེད། དེ་ལ་དེ་ནས་རྗེས་སུ་ཡི་རང་སྒོམ་ལམ་ཟེར་གྱི་རེད། འདི་ལ་ཡང་ཡུལ་ཡུལ་ཅན་ཐ་དད་སྣང་བ་ཡོད་པ་ཡིན་དུས་ཨ་ནི་སྤོང་དགོས་ཡས་གང་ཡོད་མ་རེད། སྤོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་དེ་ཟེར་བ་རེད། མདོར་ན་དེ་རེད་བ་ག་སོ་རེད། ཇི་སྲིད་གཉིས་སྣང་གི་བག་ཆགས་མ་སྤངས་པ་དེ་སྲིད་དུ་ཟེར་དུས། ཟེར་དོན་དག་གཅིག་རེད། སེམས་ཀྱི་ཐོག་ལ་གཟུང་འཛིན་གཉིས་སུ་སེམས་ཀྱི་ཐོག་ལ་ཡུལ་ཡུལ་ཅན་གཉིས་སུ་འཆར་བཅུག་མཁན་སྐྱོན། བག་ཆགས་དེ་སྤང་མ་ཐུབ་པ་ཡིན་ན། རང་གི་ངང་གིས་བྱུང་བའི་ཟེར་ན། ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ། ཁོ་རང་ཁོ་རང་གི་ཡོང་བསྡད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ངས་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་སྤང་གི་ཡིན་ཟེར་ནས་གཉེན་པོ་ཅིག་ཟུར་དུ་བསྒོམས་ན་ཡང་གཟུང་འཛིན་གཉིས་སུ་སྣང་བ་དེ་སྤོང་ནུས་ཀྱི་མ་རེད་ཟེར་བ་རེད། གལ་སྲིད་ངོ་མ་སྤངས་པ་ཡིན་ན་ག་འདྲ་བྱེད་དགོས་རེད་ཟེར་ན། གཟུང་འཛིན་གཉིས་སྣང་གི་བག་ཆགས་དེ་གཉེན་པོ་བསྟེན་ནས་སྤངས་ན། རང་གི་ངང་གིས་ལྡོག་པས་ཟེར་ན་ཡུལ་ཡུལ་ཅན་ཐ་དད་སྣང་བ་དེ་ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར། བྱས་ཙང་དེ་ཡིན་དུས་དེ་ནས་གཟུང་འཛིན་གཉིས་སུ་སྣང་བ་དེ་ལོགས་སུ་སྤོང་མི་དགོས་ཟེར། དམིགས་བསལ་ཟུར་དུ་སྤོང་དགོས་གལ་ཡོད་མ་རེད་ཟེར་བ་རེད། མ་གཞི་ནས་སྤོང་དགོས་ཀྱི་རྒྱུ་མཚན་གལ་ཡོད་མ་རེད། མོས་པ་སྒོམ་ལམ་ལ་ཡང་ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་ད་ལྟའི་རྣམ་རྟོག་དེ་ཡོད་རེད། བསྔོ་བ་སྒོམ་ལམ་ལ་ཡང་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་ཡོད་རེད། རྗེས་སུ་ཡི་རང་སྒོམ་ལམ་ལ་ཡང་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་དེ་འདྲ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། ད་གཉིས་པ་ཡང་དེ་མིན་ཏེ། གཉིས་པ་དེ་རེད་བ། སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་ཟེར་ཏེ། གཉིས་པ་སེམས་རྩིང་པའི་རྣམ་པ་ཅན་གྱི་རྟོག་པ་ཡང་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་དེ་མིན་ཏེ་ཟེར་བ་རེད། ད་དེ་དུས་རྣམ་རྟོག་གཉིས་པ་དེའང་བྱང་ཆུབ་སེམས་དཔའི་དེ་ནས་དམིགས་བསལ་དུ་ཆེད་མངགས་ཏུ་སྤོང་དགོས་ཀྱི་སྤང་བྱ་གལ་ཆེ་ཅིག་གལ་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་དག་པའི་རྟོག་པ་དེ་ཡང་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་གསེས་ཡང་དག་པའི་རྟོག་པ་ཟེར་མཁན་དེ་ཡང་ཟེར། ཡང་དག་པའི་རྟོག་པ་ཟེར་ན་དེ་རེད་བ། མཉམ་གཞག་ཏུ་རྟོགས་ཟིན་པའི་དོན་དག་དེ་ཚོ་སེམས་ཅན་གཞན་ལ་སྟོན་པའི་ཆེད་དུ་དེ་ནས་བརྒྱུད་སྐུལ་བྱེད་མཁན་གྱི་ཀུན་སློང་དེ་ལ་ཡང་དག་པའི་རྟོག་པ་ཟེར་གྱི་རེད། དེ་རེད་བ། ཡང་དག་པའི་རྟོག་པ་ཟེར་དུས་མཉམ་གཞག་ཏུ་རྟོགས་ཚར་བའི་དོན་དམ་བདེན་པ་དེ་འདི་ལྟ་བུ་ཅིག་རེད་ཟེར་ནས་གཞན་ལ་སྟོན་པའི་ཆེད་དུ། ཨ་ནི་ཆོས་སྟོན་འདོད་ཀྱི་ཀུན་སློང་བརྒྱུད་སྐུལ་བྱེད་མཁན་གྱི་དང་པོའི་རྒྱུ་དེ་ལ་ཡང་དག་པའི་རྟོག་པ་ཟེར་གྱི་རེད། འཕགས་ལམ་ཡན་ལག་གི་དེ་ལྟ་བུའི་ཡང་དག་པའི་རྟོག་པ་དེ་ཡང་སེམས་རྩིང་པའི་རྣམ་པ་ཅན་གྱི་རྣམ་རྟོག་ཡིན་པ། སེམས་རྩིང་པའི་རྣམ་པ་ཅན་གྱི་རྣམ་རྟོག་ཡིན་པར་དབྱིག་གཉེན་གྱིས་གསུངས་པ་རེད་ཟེར་བ་རེད། བྱས་ཙང་རྟོག་པ་གཉིས་པ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། དེས་ན་ད་ རྟོག་པ་དང་པོ་དང་རྟོག་པ་གཉིས་པ་གཉིས་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་རྟོག་པ་དེ་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཁོ་ན་ལ་འཇོག་པ་རེད་ཟེར་གྱི་རེད། རྒྱུ་མཚན། མངོན་པར་ཞེན་པའི་བློ་དེ་ལ། ག་རེ་ཟེར་ན། སྒྲ་དོན་འདྲེས་འཛིན་གྱི་མངོན་པར་ཞེན་པའི་བློ་དེ་ལ། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ལ། གང་ཟག་གི་བདག་ཏུ་མངོན་པར་ཞེན་པའི་བློ་ཅིག་ཡང་ཡོང་གི་རེད་ལ། མ་རེད་ཅེས་འདི་རེད། ད་འདི་རྟོག་པ་གསུམ་པ་དེ་ཤེས་དགོས་རེད། དེས་ན་ཟེར་དུས་འདི་རེད་བ། རྟོག་པ་དང་པོ་དང་རྟོག་པ་གཉིས་པོ་དེ། དེ་ནས། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པར་བཤད་ཟིན་པ་རྒྱུ་མཚན་དེས་ན། ད་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་རྟོག་པ་དེ་ཡིན་ན་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཡིན་ན་ཡང་མངོན་པར་ཞེན་པའི་བློ་དེ་ལ་ཡིན་ན་ཡང་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་ན་ཡང་དེ་ལ་ཡང་བྱང་སེམས་ལམ་གྱི་སྤང་བྱ་ཡིན་དང་མ་ཡིན་པ་གཉིས་ཡོང་སྲིད་པ་རེད་ཟེར་བ་རེད། མངོན་པར་ཞེན་པའི་བློ་དེ་ལ་ཟེར། སྤྱིར་བཏང་ནི་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་རྟོག་པ་དེ་ཡིན་ན་རྟོག་པ་གསུམ་པ་ཡིན་པས་ཁྱབ་པ་རེད་དེ། རྟོག་པ་གསུམ་པ་ཡིན་ན་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཡིན་པས་ཁྱབ་པ་ཡོད་མ་རེད། དེ་ལ་ཡང་ནང་གསེས་གསུམ་ཡོད་རེད་ཟེར་བ་རེད། ཨ་ནི་མངོན་པར་ཞེན་པའི་བློ་དེ་ལ་ཟེར་ན་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ལ་ཡང་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། གང་ཟག་གི་བདག་ཏུ་མངོན་པར་ཞེན་པའི་བློ་ཟེར་ན་གང་ཟག་གི་བདག་འཛིན། ཆོས་ཀྱི་བདག་ཏུ་མངོན་པར་ཞེན་པའི་བློ་ཟེར་ན་ཆོས་ཀྱི་བདག་འཛིན། དེ་ནས་བདག་གཉིས་ཀ་མེད་པར་མངོན་པར་ཞེན་པའི་བློ་ཟེར་ན། དེ་ནས་གང་ཟག་གི་བདག་མེད་རེད་འདུག་བསམ་པ་ལྟ་བུ། ཆོས་ཀྱི་བདག་མེད་རེད་འདུག་བསམ་པ་ལྟ་བུའི་མངོན་ཞེན་གྱི་བློ་དང་གསུམ་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དང་། ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་རེད་འདུག་བསམ་པ་ལྟ་བུའི། དེ་ནི་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དང་གསུམ་ཡོད་པ་ལས། དང་པོ་ཟེར་བ་རེད། གང་ཟག་གི་བདག་འཛིན་དེ། དང་པོ། དེ་ནི་གང་ཟག་གི་བདག་ཏུ་མངོན་པར་ཞེན་པའི་བློ་དེ་ཉན་རང་ལམ་གྱི་སྤང་བྱའི་གཙོ་བོ་རེད་ཟེར་ན། ཉན་ཐོས་དང་རང་རྒྱལ་གྱི་སྤང་དགོས་ཀྱི་སྤང་བྱ་གཙོ་བོ་དེ་རེད་ཟེར་བ་རེད། གཉིས་པ། དེ་ནས་གཉིས་པ་དེ་རེད་བ། ག་སོ་རེད། ཆོས་ཀྱི་བདག་ཏུ་འཛིན་པའི་མངོན་པར་ཞེན་པའི་བློ་ཟེར་ན་ཆོས་ཀྱི་བདག་འཛིན་རེད། གཉིས་པ་ཆོས་ཀྱི་བདག་འཛིན་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་རེད་ཟེར་བ་རེད། དེ་ནས་ཐ་མ་སྤང་བྱ་མ་ཡིན་པ་ཡང་ཡོད་པའི་ཕྱིར་རོ་ཟེར་ན། བདག་གཉིས་ཀ་མེད་པར་མངོན་པར་ཞེན་པའི་བློ་དེ་སྤང་བྱ་མ་རེད་ཟེར་བ་རེད། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བའི་དོན་དག་རེད། སྤྱིར་བཏང་ནི་སྤང་བྱ་རེད་དེ་སྤང་བྱ་གཙོ་བོ་འདྲ་གས་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གཉིས་པ་ཆོས་ཀྱི་བདག་ཏུ་མངོན་པར་ཞེན་པའི་བློ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་རེད། ཐ་མ་བདག་གཉིས་ཀ་མེད་པར་མངོན་པར་ཞེན་པའི་བློ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་ཡིན་པའི་ཕྱིར་རོ་ཟེར་བ་རེད། ད་རྟོག་པ་གསུམ་པ་དེ་ཡིན་ན་ཟེར་ན་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ཡིན་ན། དེ་ནས་བྱས་ཙང་ཟེར། ད་བྱས་ཙང་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་ཡིན་པས་མ་ཁྱབ་སྟེ་ཟེར་བ་རེད། ག་རེ་ཟེར་ན་བྱང་སེམས་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་རྟོག་པ་གསུམ་པ་རེད་ཟེར་བ་རེད། རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་རེད། ཡིན་ན་ཡང་ཁོ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། དེ་ནི་ད་ནང་བཞིན་ཉོན་མོངས་མངོན་གྱུར་བ་རྣམས་ཀྱང་ཟེར། འདོད་ཆགས་མངོན་གྱུར་བ། སེམས་ལ་འདོད་ཆགས་དངོས་སུ་སྐྱེས་པ་ལྟ་བུ་ལ་ཟེར་དགོས་རེད། སེམས་ལ་ཞེ་སྡང་དངོས་སུ་སྐྱེས་པ་ལྟ་བུ་ལ་མངོན་གྱུར་བ་ཟེར་དགོས་རེད་བ། ཨ་ནི་འདོད་ཆགས་ཞེ་སྡང་ལ་སོགས་ཉོན་མོངས་མངོན་གྱུར་བ་རྣམས་ཀྱང་། རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན་ཡང་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་ཡིན་པས་མ་ཁྱབ་སྟེ། བྱང་སེམས་སྦྱོར་ལམ་གྱི་མཉམ་གཞག་ཡེ་ཤེས་དང་། འདོད་ཆགས་ལ་སོགས་པའི་ཉོན་མོངས་མངོན་གྱུར་བ་རྣམས་ཀྱང་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན་ཡང་། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མ་རེད་ཟེར་བ་རེད། ད་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་དེ་ཡིན་ན་རྟོག་པ་གསུམ་པ་དེ་ཡིན་པས། ཡང་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་དེ་ཡིན་ན་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་རྟོག་པ་དེ་ཡིན་པས་མ་ཁྱབ་སྟེ། ཤེས་སྒྲིབ་ཀྱི་ས་བོན་དེའང་དེར་ད་ཡང་། དེ་ཚིག་ཟིན་མཚམས་འདྲ་བོ་དེ་དེ་རེད། དེ་རེད་བ་ག་སོ་རེད། དང་པོ་དེ་རུ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་དེ་ཡིན་ན། ད་དང་པོ་འདི་ངས་བཤད་དེ་ཚོ་རྟོག་པ་གསུམ་པ་དེ་རེད་བ། རྟོག་པ་གསུམ་པ་དེ་ཡིན་ན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་པས་མ་ཁྱབ་ཞེས་པ་རེད། ད་འདི་ནི་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་དེ་ཡིན་ན་རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་དེ་ཡིན་པས་མ་ཁྱབ་སྟེ། ཤེས་སྒྲིབ་ཀྱི་ས་བོན་དེ་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་རེད་དེ། རྟོག་པ་གསུམ་པ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་མ་རེད་ཟེར་བ་རེད། བྱས་ཙང་ཁྱད་པར་ཡོད་རེད་ཟེར་བ་རེད། རྟོག་པ་གསུམ་པ་ཡིན་ན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་པའི་ཁྱབ་པ་ཡང་ཡོད་མ་རེད་ལ། བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་ན་རྟོག་པ་གསུམ་པ་ཡིན་པའི་ཁྱབ་པ་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན། རྟོག་པ་གསུམ་པ་ཡིན་ན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་པས་མ་ཁྱབ་པ་དེ། བྱང་སེམས་སྦྱོར་ལམ་མཉམ་གཞག་ཡེ་ཤེས་ལྟ་བུ་རེད། བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་ན་རྟོག་པ་གསུམ་པ་ཡིན་པས་མ་ཁྱབ་པ་དེ་ཤེས་སྒྲིབ་ཀྱི་ས་བོན་ལྟ་བུ་རེད་ཟེར་བ་རེད། རྒྱུ་མཚན་དེས་ན་ཟེར་དུས་ད་རྟོག་པ་གསུམ་པ་འདི་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་པ་རྒྱུ་མཚན་དེས་ན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོར་གྱུར་པའི་རྟོག་པ་ཡིན་ན། སྤྱིར་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་རེད་དེ། ཡིན་རེད། དེ་ཡིན་དུས་བྱང་སེམས་ཁྱབ་པ་ཡིན་ཁྱབ་པ་རེད། རྒྱུ་མཚན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོར་གྱུར་པའི་རྟོག་པ་དེ་ཡིན་ན་མངོན་ཞེན་གྱི་བློ་ཡིན་པས་ཁྱབ་ཟེར་ན། དེ་ནས་ཞེན་ཆགས་ཀྱི་བློ་ཡིན་པས་ཁྱབ་པ་རེད་ཟེར་བ་རེད། འོ་དེ་ཡིན་དུས་སྤྱིར་བཏང་ནས་ད་རྟོག་པ་གསུམ་གྱི་ནང་ནས་རྟོག་པ་དང་པོ་དེ་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་མ་རེད་ཟེར་བ་དེ་ཐག་བཅད་ཚར་རེད། རྟོག་པ་གསུམ་པ་དེ་ལ་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་མཁན་ཅིག་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་དེ་ནས་བྱང་སེམས་ལམ་གྱི་སྤང་བྱ་གཙོ་བོ་ཡིན་ན་རྟོག་པ་གསུམ་པ་ཡིན་པས་ཁྱབ་པ་ཡོད་མ་རེད། ཤེས་སྒྲིབ་ཀྱི་ས་བོན་ལྟ་བུ་ཡོད་རེད། རྒྱུ་མཚན་དེས་ན་བྱང་སེམས་ལམ་གྱི་སྤང་བྱ་གཙོ་བོར་གྱུར་པའི་རྟོག་པ་དེ་ཡིན་ན་ཨ་ནི། རྟོག་པ་གསུམ་གྱི་ནང་ན་སྒྲ་དོན་འདྲེས་འཛིན་གྱི་ཞེན་བློ་ཡིན་པས་ཁྱབ་སྟེ། དེ་ནས་སྒྲ་དོན་འདྲེས་འཛིན་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ་ཡིན་ན་མངོན་ཞེན་གྱི་རྟོག་པ་ཡིན་པས་ཁྱབ་དུས། ཨ་ནི་བྱང་སེམས་ལམ་གྱི་སྤང་བྱ་གཙོ་བོར་གྱུར་རྟོག་པ་དེ་ན་དེ་ནས་ཞེན་ཆགས་ཀྱི་བློ་ཡིན་པས་ཁྱབ་པ་རེད། དེ་ལྟ་བུ་དེ་བྱང་སེམས་སྦྱོར་ལམ་པས་གཉེན་པོ་བསྟེན་ནས་དངོས་སུ་སྤང་དགོས་ཀྱི་ཡོད་རེད་ཟེར་བ་རེད། ལགས་སོ། རྟོག་པ་དང་ཐ་སྙད་ཡོད་ན་དེ་བཞིན་འབྱུང་བ་དང་།